ཤོག་ཅིག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཕྱོགས་བཅུའི་ཕྱོགས་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུ་རུ་གྱུར་པ། དེ་འདྲ་ཞི་ཞིང་དམ་པའི་ཆོས་ཉིད་མཆིས་ན་དེ་ཕྱིར་ཞི། དེ་བས་རྒྱ་ཆེན་ཡོན་ཏན་རིན་ཆེན་བསགས་པས་དེ་གྱུར་པ། དོན་གཉེར་བྱེད་པ་དེ་ལ་མཆོག་ཏུ་བསྟེན་ཅིང་གུས་པ་ཡིས། འདི་བས་ལྷག་པའི་སྙིང་རྗེ་གཞན་དག་ཅུང་ཟད་ཡོད་མིན་པས། དབང་པོས་བདག་ནི་ལེགས་པར་བཏུད་ལ་ཐུབ་པའི་གསུང་ཉན་ཅིག། སྟོན་པའི་ཞལ་ནས་འབྱུང་བའི་འཆི་མེད་ལྷ་དང་ཀླུ་དང་སྐྱེ་བོའི་བསོད་ནམས་བཀྲ་ཤིས་ཀྱིས། སྒྱུ་ལུས་སེར་སྣ་ཕྱོགས་ཀྱི་ལུས་ཅན་ཀུན་གྱི་ལུས་ཅན་ཀུན་གྱི་རྣ་བའི་བདུད་རྩི་དང་། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། དེ་འདྲ་ཡང་དག་བསམ་པ་གྱིས། རྒྱུད་སྡེ་རྣམས་ཀྱི་སངས་རྒྱས་གསུངས་ཏེ། སྐྱེ་བོའི་ལམ་འདི་རབ་ཏུ་ཉན་པར་བྱ་བའི་རིགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། གང་གིས་ཐུགས་བརྩེ་ཉེ་རིང་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། འཇམ་དཔལ་རྡོ་རྗེ་ངག་ལ་དབང་བསྒྱུར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩིའི་གཏམ། ཏིང་འཛིན་བརྒྱ་བྱིན་རོལ་མཚོར་མཛད་པའི་རྒྱན། འཕགས་མཆོག་ཕྱག་ན་པདྨོ་ལ་ཕྱག་འཚལ་ལོ། ངས་ད་མགོ་ལ་གི་ཀུན་སློང་བཅོས་ཡ་ལ་ད། ད་ལྟ་གོང་ལ་བི་གའི་སྐྱབས་འགྲོ་སེམས་བསྐྱེད་འདོན་པ་ནང་བཞིན་བྱས་བྱས་ཨ་ནི་སྤྱིར་ད་སངས་རྒྱས་ཆོས་ཨ་ནི་དགེ་འདུན་ལ་བི་གའི་ཨ་ནི་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་བློ་ཁེལ་བའི་ཡིད་ཆེས་གཅིག་དང་། ལྷག་པར་དུ་ཨ་ནི་ད་ཆོས་དཀོན་མཆོག་འདི་གིས་ཨ་ནི་ང་རང་ཚོ་སྐྱབས་དངོས་བྱེད་ཀྱི་ཡོད་རེད་ཟེར་དེ་འདྲས་ཀྱི་ཡིད་ཆེས་ཅིག་སྐྱེས་བྱས། ད་དེ་འདྲས་ཀྱི་ཆོས་དཀོན་མཆོག་དེ་ཡང་ཨ་ནི་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ལས་ད་ལྷག་པའི་ད་ཆོས་དཀོན་མཆོག་ཅིག་མེད་པ་ཡིན་པ་རེད། འོ་དེ་ལྟ་བུའི་ཨ་ནི་ཆོས་དཀོན་མཆོག་འདི་ཨ་ནི་ང་རང་ཚོ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་དྲན་བྱས་ཨ་ནི་བི་གའི་བློ་ཁོག་ཆེན་པོ་བྱས་ནས་ཨ་ནི་ད་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཅིག་ཡར་གསལ་བཏབ། ད་དེ་འདྲས་ཀྱི་ཨ་ནི་ཐོབ་བྱ་ཨ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འདི་ཐོབ་པ་ལ་ཡ་ཨ་ནི་བྱང་ཆུབ་ཀྱི་སེམས་དང་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཡ་བསླབ་དགོས་ཀྱི་རེད། ཨ་ནི་ཐོག་མར་བྱང་ཆུབ་ཀྱི་སེམས་སྐྱེ་དགོས་ཀྱི་རེད། ད་བྱང་ཆུབ་ཀྱི་སེམས་སྐྱེ་ཡ་ལ་ཡ་ཨ་ནི་ད་ལམ་རིམ་ཆེན་མོ་ཨ་ནི་འདི་གི་ཨ་ནི་སྐྱེས་བུ་ཆུང་འབྲིང་ ཆེན་པོ་ད་སྐྱེས་བུ་ཆུང་ངུ་ལ་བློ་སྦྱང་། འབྲིང་ལ་བློ་སྦྱང་། ཨ་ནི་དེ་ནས་ག་ལེ་ཨ་ནི་སྐྱེས་བུ་ཆེན་པོ་གི་བི་གའི་དོན་དག་མར་ཤེས་དྲིན་དྲན་ལ་སོགས་པའི་དོན་དག་ཨ་ནི་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེ་དང་དེ་ཚོའི་སྒོ་ནས་ད་བྱང་ཆུབ་ཀྱི་སེམས་ཨ་ནི་བསྐྱེད། དེ་ནས་འདི་གི་རྗེས་ལ་ཡང་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ། ཨ་ནི་མཐར་ཨ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་འདི་ང་རང་ཚོས་ཐོབ་པ་བྱེད་དགོས་ཀྱི་རེད། འོ་ད་དམིགས་ཡུལ་དེ་འདྲ་ཅིག་གི་ཨ་ནི་བཟུང་བྱས་ཨ་ནི་ཀུན་སློང་དེ་འདྲ་ཅིག་གི་གསལ་བཏབ་ནས་གསན་པར་ཞུ། འོ་དེ་ལ་ཡང་ཨ་ནི་ད་ང་རང་ཚོའི་ཆོས་འདི་ཨ་ནི་སྤྱི་བཏང་བི་གའི་ད་བོད་ཀྱི་གཏམ་དཔེ་ལ་ཡ་བི་གའི་ཆུ་འགོ་བི་གའི་ཆུ་ཡི་ཆུ་འགོ་ཨ་ནི་གངས་ལ་ཐུག་པ་ནང་བཞིན་བྱས་བྱས་ཨ་ནི་ང་རང་ཚོའི་ཆོས་འདི་ཡང་ཨ་ནི་ད་བི་གའི་བརྒྱུད་པ་བར་མ་ཆད་པ་བྱས་བྱས་སྟོན་པ་སངས་རྒྱས་ནས་མར་བྱས་ནས་ཨ་ནི་ད་བརྒྱུད་བསྡད་ཡག་གི་ཆོས་ཅིག་ཡིན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ན་ད་ཁུངས་དག་པོ་ཡིན་པ་རེད། འོ་དེ་ལ་ཡ་ཨ་ནི་ད་དེ་འདྲས་ཀྱི་ཨ་ནི་ཁུངས་དག་པོ་ཡིན་པའི་མཚོན་དོན་འདྲ་བོ་འདི་ལ་ཡ་ཨ་ནི་ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་བསྟན་པ་ཟེར་ནས་ས་བཅད་ཡོང་གི་འདུག་བ། ལམ་རིམ་གྱི་ནང་ལོགས་ལ། ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་བསྟན་པ་ཟེར་ཡ་འདི་ག་རེ་ཟེར་དགོས་རེད་ལབ་དུས། ད་ཨ་ནི་ཆོས་འདི་མཛད་པ་པོ་སུ་རེད་ཤག་མཛད་པ་པོ་འདི་གིས་སུའི་རྩ་ནས་སྦྱངས་ཤག་དགེ་རྒན་སུ་རེད་ཤག་འདི་ཡི་དགེ་རྒན་སུ་རེད་ཤག་འདི་ཡི་དགེ་རྒན་སུ་རེད་ཤག་ཟེར་ཡ་ཡ་ཡ་དེད་བྱས་མཐར་ཨ་ནི་སྟོན་པ་སངས་རྒྱས་ལ་མ་ཐུག་བར་དུ་ཨ་ནི་དེད་ནས་ཕ་གིར་འགྲོ་བྱས་ཨ་ནི་བླ་མ་རྣམ་པར་ཐར་པའི་བླ་མ་གོང་མ་རྣམས་ཀྱིས་ཟེར་དགོས་རེད་བ། ཨ་ནི་རྣམ་པར་ཐར་པ་དེ་ཚོ་ང་རང་ཚོ་ཕ་གིར་ཤེས་པ་བྱས་བྱས་དེ་འདྲས་ཀྱི་སྒང་ནས་ཨ་ནི་ཆོས་དེ་ཁུངས་བཙུན་པ་དེ་ཨ་ནི་ང་རང་ཚོ་བློ་ལ་ཡ་ཡིད་ཆེས་སླེབས་དགོས་པ་རེད། ཡིན་དུས་ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་ཟེར་ལབ་དུས་ང་རང་ཚོའི་སེམས་ཀྱི་ནང་ལོགས་ལ་ཆོས་འདི་ཁུངས་བཙུན་པོ་རེད་ཤག་དྲན་ཡ་དེ་བློ་ལ་ཕ་གིར་གསལ་ཡ་གསལ་པོ་བྱས་ནས་ཡོང་ཡག་གི་ཆེད་དུ་ཨ་ནི་ད་བླ་མའི་མཛད་པ་རྣམ་པར་ཐར་པ་ལ་ཡ་ང་རང་ཚོས་ལྟ་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད། ཡིན་དུས་ད་འདི་ལ་བྱུང་ན་ད་སྟོན་པ་སངས་རྒྱས་ནས་བྱས་རྗེས་ཨ་ནི་མཐར་ད་ད་ལྟ་ཕ་གིར་རྗེ་བླ་མ་ལ་མ་ཐུག་བར་དུ་ད་ཕལ་ཆེར་རྣམ་པར་ཐར་པ་ཆ་ཚང་དགོས་པའི་བཟོ་འདྲ་ཤེས་དགོས་པའི་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་ལམ་རིམ་ཆེན་པོ་འདི་གི་སྐབས་སུ་རྗེ་རིན་པོ་ཆེ་གིས་ཨ་ནི་རྩ་བ་གསུང་ཡག་འདི་འདི་ཡི་གཞུང་ནི་བྱང་ཆུབ་ལམ་གྱི་སྒྲོན་མ་ཡིན་པས་ཟེར་ནས་གསུངས་པ་ནང་བཞིན་བྱས་རྗེས་ད་བྱང་ཆུབ་ལམ་སྒྲོན་འདི་འགྲེལ་བཤད་གཙོ་བོ་བརྒྱབ་རྗེས་འདི་གཞུང་བྱས་ནས་འགྲེལ་བཤད་རྒྱབ་ཀྱི་ཡོད་ཙང་ད། ཇོ་བོ་རྗེ་གི་རྣམ་པར་ཐར་པ་ད་ག་རང་མར་གསུངས། ཨ་ནི་ཡིན་ན་གི་ཨ་ནི་ད་ལྟ་ག་རེ་ཟ། སྟོན་པ་ནས་མར་ཇོ་བོ་རྗེ་ལ་ཐུག་པའི་བར་གྱི་བླ་མ་རྣམ་པར་ཐར་པ་ལ་ཕ་གིར་གསོལ་འདེབས་འདི་ཨ་ནི་རྗེ་རིན་པོ་ཆེ་རང་ཉིད་ཀྱིས་མཛད་པ་ཡིན་པ་རེད། རྗེ་རིན་པོ་ཆེ་རང་ཉིད་ཀྱིས་ད་ལྟ་འདི་བར་དུ་འདུག་བ། ད་ལྟ་ང་ཚོའི་ལམ་རིམ་གྱི་ལམ་མཆོག་སྒོ་འབྱེད་ཀྱི་ནང་ལོགས་ལ་ཁྱེད་རང་ཚོ་གི་སྟོན་པ་ནས་ཇོ་བོ་རྗེ་ལ་ཐུག་པ་བྱས། ཇོ་བོ་རྗེ་ནས་མར་ཨ་ནི་བཀའ་གདམས་ཕ་གིར་ད་ལམ་རིམ་པ་དང་གཞུང་པ་པ་དང་ཨ་ནི་མན་ངག་པ་ཟེར་ནས་གསུམ་ཡོང་། ཨ་ནི་དེ་འདྲས་ཀྱི་ད་བཀའ་གདམས་ལམ་རིམ་པ་འདི་ཨ་ནི་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་རྩ་ནས་གསན། དེ་ནས་གཞུང་པ་བ་འདི་ཨ་ནི་ད་བྲག་འགོ་མཁན་ཆེན་ཨ་ནི་ཆོས་རྒྱལ་བཟང་པོའི་རྩ་ནས་གསན། ཨ་ནི་དེ་ནས་མན་ངག་པ་འདི་ཡང་ད་ལྟ་འདི་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་རྩ་ནས་གསན་བྱས། འོ་དེ་འདྲས་བྱས་རྗེས་ད་འདི་བར་གྱི་ཨ་ནི་དངོས་བརྒྱུད་ཀྱི་དཔལ་ལྡན་བླ་མ་དམ་པ་ལ་གསོལ་འདེབས་བྱས་བསྡད་ཡག་གི་ལམ་མཆོག་སྒོ་འབྱེད་དེ་རྗེ་རིན་པོ་ཆེ་རང་ཉིད་ཀྱིས་མཛད་པ་ཡིན་པ་རེད་ད། ཡིན་དུས་ད་རྗེ་རིན་པོ་ཆེ་རང་ཉིད་ཀྱིས་ལམ་མཆོག་སྒོ་འབྱེད་མཛད་ཡག་འདི་གའི་ག་རེ་རེད་ཤག་ཟེར་དུས། ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་ཟེར་ཡག་འདི་གི་ཁུངས་ལ་འགྲོ་གི་ཡོད་རེད་ད། ཆོས་འདི་ག་ནས་ཡོང་གི་ཡོད་མེད་འདི་ང་རང་ཚོ་ཤེས་ཡག་གི་ཆེད་དང་། ང་རང་ཚོ་འདི་ལ་ཕ་གིར་ཡིད་ཆེས་ཡོང་ཡག་གི་ཆེད་དུ། ཁུངས་འདི་བཙུན་པོ་རེད་ཤག་དྲན་གྱི་ཡིད་ཆེས་ཡོང་ཡག་གི་ཆེད་དུ་འདུག་སེ་བྱས་གསོལ་འདེབས་བྱེད་དགོས་པ་རེད། འོ་དེ་འདྲ་ཡིན་པ་རེད། འོ་ཡིན་དུས་མདོར་ན་ད་ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་ཟེར་ཡོང་དུས་ག་ལ། ང་རང་ཚོ་འདྲ་ཅིག་ལ་ཆ་བཞག་ན་ད་ལམ་རིམ་སློབ་སྦྱོང་བྱེད་དུས་ག་ལ་ཨ་ནི་རྗེ་རིན་པོ་ཆེ་ལ་མ་ཐུག་བར་གྱི་ད་བླ་མ་ཨ་ནི་ཕ་གིའི་དངོས་བརྒྱུད་ཀྱི་དཔལ་ལྡན་བླ་མ་དམ་པ་ཐམས་ཅད་ཀྱི་ཨ་ནི་རྣམ་ཐར་འདི་ང་རང་ཚོ་མཇལ་དགོས་པའི་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་རྗེ་རིན་པོ་ཆེ་རང་ཉིད་ལ་ཆ་འདྲ་ཅིག་བཞག་པ་ཡིན་ན་ཨ་ནི་ད་ད་ལྟ་ལམ་རིམ་བླ་བརྒྱུད་ཀྱི་ཕ་གིའི་རྗེ་རིན་པོ་ཆེ་རང་ཉིད་ཀྱིས་མཛད་པ་ནང་བཞིན་བྱས་རྗེས་ཨ་ནི་སྟོན་པ་ནས་ད་ ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་དང་ཨ་ནི་བྲག་འགོ་མཁན་ཆེན་ཆོས་སྐྱབས་བཟང་པོ་གཉིས་ཀྱི་བར་གྱི་དངོས་བརྒྱུད་ཀྱི་དཔལ་ལྡན་བླ་མ་དམ་པ་དེ་ཚོ་གི་ཨ་ནི་རྣམ་པར་ཐར་པ་འདི་ཨ་ནི་ཕ་གི་ད་ཐུགས་བསམ་ག་ལ་བར་ད་འདི་ཚོ་ཕ་གི་རྣམ་པར་ཐར་པ་དེ་ཚོ་ཨ་ནི་ད་གཟིགས་དགོས་པའི་བཟོ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། གནས་སྟངས་འདྲ་བོ་གཉིས་ཆགས་བསྡད་ཡོད་རེད། ད་ང་རང་ཚོ་དང་རྗེ་རིན་པོ་ཆེ་གཉིས་འདྲ་གི་མ་རེད་པ། ཡིན་དུས་ཡིན་ན་ཡང་ད་རྗེ་རིན་པོ་ཆེ་གི་ཕ་གི་འདི་གི་ནང་ལོགས་ནས་དངོས་བརྒྱུད་ཀྱི་དཔལ་ལྡན་བླ་མ་དམ་པ་དེ་ཚོའི་ནང་ནས་རྩ་བ་རྩ་བ་དེ་ཨ་ནི་ད་ལྟ་སྐབས་སུ་བབ་པ་ཕ་གི་ཇོ་བོ་རྗེ་གི་ལམ་སྒྲོན་དེ་འདི་གི་གཞུང་ཆགས་བསྡད་ཡོད་ཙང་ཨ་ནི་ཇོ་བོ་རྗེ་གི་རྣམ་པར་ཐར་པ་གསུང་ཡས་འདི་ད། ད་གལ་སྲིད་མ་བྱུང་ན་གི་ཉུང་མཐའ་ལ་ཇོ་བོ་རྗེ་གི་རྣམ་པར་ཐར་པ་འདི་ད་གསུང་དགོས་པའི་གནས་སྟངས་ཆགས་རེད། འོ་དེ་འདྲས་སོང་ཙང་ཨ་ནི་ད་ལྟ་དེ་ལ་ཕ་གི་ལམ་རིམ་གྱི་དབུ་ལ་ཡ་ཇོ་བོ་རྗེ་གི་རྣམ་ཐར་ཕ་གི་ཡོང་ཡ་དེ་རྒྱུ་མཚན་འདྲ་བོ་དེ་དེ་འདྲས་རེད་ཤག་ཡིན་དུས་ཡང་རྣམ་ཐར་དེ་ལ་ད་ལྟ་དེ་གཙོ་བོ་ཨ་ནི་རྩ་བ་གཞུང་ཕ་གི་ལམ་སྒྲོན་ཁོ་རང་མར་འགྲེལ་བཤད་རྒྱབ་པ་ཟེར་ན་རེད། བྱང་ཆུབ་ལམ་རིམ་ཁོ་རང་གི་ཕ་གི་བརྗོད་བྱ་འདི་མར་གསུང་ཡ་དེ་གལ་ཆེ་ཤོས་ཆགས་བསྡད་ཡོད་ཙང་ཨ་ནི་རྣམ་ཐར་འདི་དབུ་ལ་ཡ་རྣམ་ཐར་འདི་རྒྱས་པོ་དེ་ཙམ་གསུངས་མེད་པ་ཡིན་པ་རེད། ཡིན་ན་གི་རྗེ་རིན་པོ་ཆེ་གི་ལམ་རིམ་གྱི་ནང་ལོགས་ལ་ཕ་གི་ཁ་འཕངས་ཡོང་གི་འདུག་པ། ཞལ་འཕངས་མཛད་བྱས། ཤོག་གུ་ན་འདྲ་ཆོས་ཀྱི་ཆེ་བ་བསྟན་པ་ལབ་ཡ་གི། ང་རང་ཚོ་ཆེ་བ་གཉིས་ལྡན་གྱི་ཆོས་ལས་ཉིན་བྱེད་ཇི་ལྟར་འཆར་བ་ཟེར་ཆོས་ཀྱི་ཆེ་བ་བསྟན་པ་སྦྱོར་བ། འོ་འདི་མ་ཡོང་པའི་སྔོན་དེ་ལ། རྒྱས་པར་རྣམ་ཐར་གྱི་ཡི་གེ་ཆེན་མོ་རྣམས་སུ་བཤད་པར་བྱའོ། ཟེར་གྱི་འདུག་ཨ། འོ་འདི་ཞལ་འཕངས་མཛད་བྱས། ཇོ་བོ་རྗེ་གི་རྣམ་ཐར་རྫོགས་འགྲོ་འདུག་ཨ། འོ་བྱས་ཙང་ང་རང་ཚོ་ལྟ་དགོས་ཀྱི་ཡོད་པ་ཡིན་པ་རེད། ད་འདི་ལྟ་ཞོག་གསུང་གི་ཡོད་རེད་པ། རྗེ་རིན་པོ་ཆེ་གིས་ད་ལྟ་འདི་ལ་བསྡུས་བསྡུས་མ་གཏོགས་མེད། ཨ་ནི་རྒྱས་པར་ད་རྣམ་ཐར་གྱི་ཡི་གེ་ཆེན་མོ་རྣམས་སུ་བཤད་པར་བྱའོ་ཟེར་དུས་ཨ་ནི་ང་རང་ཚོ་ད་བླ་མ་རྣམ་པར་ཐར་པའི་རྣམ་ཐར་དེ་ཚོ་ཨ་ནི་རྣམ་ཐར་གྱི་ཡི་གེ་ཆེན་མོ་དེ་ཚོ་ནང་ལོགས་ལ་ཕ་གི་མཇལ་བྱས། དཔེར་ན་ད་ད་ལྟ་ཕ་གི་སྟོན་པ་ནས་བཟུང་སྟེ་ཚང་མ་ཕ་གི་རྣམ་པར་ཐར་པ་འདི་ཨ་ནི་བསྟན་འགྱུར་གྱི་ནང་ལོགས་ལ་ཡོད་རེད་པ། ང་ཚོ་བཀའ་འགྱུར་བསྟན་འགྱུར་བསྟན་འགྱུར་གྱི་ནང་ལོགས་ལ་དེ་ཚོ་རྣམ་ཐར་དེ་ཚོ་ཡོད་ཙང་ཨ་ནི་དེ་ཚོའི་ནང་ལོགས་ལ་ཤེས་དགོས་ཀྱི་རེད། ད་དངོས་བརྒྱུད་ཀྱི་དཔལ་ལྡན་བླ་མ་དམ་པ་ཚང་མ་གིས་ཁོ་རང་ཚོའི་དགེ་ཕྲུག་དེ་གིས་ཁོ་ཚོ་བླ་མའི་རྣམ་ཐར་དེ་མར་བྲིས་གིན་བྲིས་གིན་བྲིས་གིན་བྱས་བྱས་མར་འདུག་འདུག་སེ་མར་སླེབས་ཡོད་རེད་པ། འོ་ཡིན་དུས་ཨ་ནི་དཔེ་འདྲ་ཅིག་ཆ་བཞག་ན་ག་རེ་རེད། ཇོ་བོ་རྗེ་གི་རྣམ་ཐར་དེ་ད་ཇོ་བོ་རྗེ་གི་དགེ་ཕྲུག་རྒན་པ། རྒན་པ་གི་གྲས། ད་ད་ལྟ་ལོ་ཙཱ་བ་རིན་ཆེན་བཟང་པོ། ནག་ཚོ་ལོ་ཙཱ་བ། ཨ་ནི་ཚུལ་ཁྲིམས་རྒྱལ་བ། ཨ་ནི་དེ་ནང་བཞིན་གྱི་ད་ལྷ་བླ་མ་བྱང་ཆུབ་འོད། ཡེ་ཤེས་འོད་དང་བྱང་ཆུབ་འོད་ཟེར་ནས་བྱང་ཆུབ་འོད། འོ་དེ་ཚོ་གསུམ་གྱི་ཨ་ནི་ད་དེ་ཚོ་གསུམ་དེ་དགེ་ཕྲུག་རྒན་པའི་གྲས་འདྲ་དེ་རེད་ད། འོ་དེ་ཚོ་གསུམ་གྱི་ནང་ལོགས་ལ་ཨ་ནི་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་དེ་ཨ་ནི་རྒྱ་གར་ནས་གསུངས་ཏེ་ཨ་ནི་ད་ཇོ་བོ་རྗེ་དང་མཉམ་དུ་ཕ་གི་ཞེ་པོ་ཅིག་ཕ་གི་ཨ་ནི་མ་བྲལ་བ་བྱས་བྱས་ཨ་ནི་བྲིས་ཏེ་ཡོད་ཙང་ཨ་ནི་ཇོ་བོ་རྗེ་གི་རྣམ་ཐར་དེ་ནག་ཚོས་ཞེས་བྲིས་བཞག་པ་འདི་ལ་ཡང་ཁུངས་གཙོ་བོ་གཏུག་དགོས་རེད་ད། ཡིན་དུས་ད། འོ་ཡིན་དུས་འདི་འདྲ་བྱས་བྱས་ད་བླ་མའི་རྣམ་ཐར་འདི་ཁོང་རྣམ་པ་ཚོས་རང་རང་སོ་སོའི་དགེ་ཕྲུག་དེ་ཚོ་གིས་མར་བྲིས་གིན་བྲིས་གིན་བྲིས་གིན་བྱས་བྱས་འདུག་སེ་བྱས་སླེབས་ཡོང་འདུག་བ། འོ་ཡིན་དུས་དེ་འདྲ་ཡིན་ཙང་ཨ་ནི་རྣམ་ཐར་གྱི་ཡི་གེ་ཆེན་མོ་མང་པོ་ཡོད་རེད་བ། ཡིན་ཙང་ཡི་གེ་ཆེན་མོ་རྣམས་སུ་བཤད་པར་བྱའོ། རྣམས་སུ་ཟེར་དུས་ཡི་གེ་མང་པོ་ཡོད་རེད་ཟེར་བ་རེད། ད་རྣམ་ཐར་གྱི་སོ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 འི་རྣམ་ཐར་འདྲ་མི་འདྲ་མང་པོ་རྩོམ་བཞག་པའི་ཡི་གེ་མང་། བླ་མ་སོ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 ་གིས་སོ་སོའི་དགེ་ཕྲུག་གི་རྣམ་ཐར་རྩོམ་བཞག་པའི་ཡི་གེ་མང་པོ་ཡོང་གི་རེད་བ། རྣམ་ཐར་གྱི་རིགས། འོ་དེ་ཚོའི་ནང་ལོགས་ནས་ཨ་ནི་ང་རང་ཚོས་ལྟ་ཅིག་ཤེས་དགོས་ཀྱི་རེད་གསུངས་རེད། འོ་དེ་ལ་ད་ཨ་ནི་རྣམ་ཐར་དེ་མར་གསུངས་ཡོང་དུས་ས་བཅད་གསུམ་བྱས་བྱས། རིགས་ཕུན་སུམ་ཚོགས་པར་སྐྱེ་བ་བཞེས་པའི་ཚུལ། རྟེན་དེ་ལ་ཡོན་ཏན་བརྙེས་པའི་བརྙེས་ནས་བསྟན་པ་ལ་བྱ་བ་མཛད་པའི་ཚུལ་ལོ། ད་འདི་གི་ནང་ལོགས་ས་བཅད་བཀྲམ་སྟངས་འདི་ལ་བལྟས་ཡོང་དུས་ག་ལ། ཨ་ནི་རྩ་བ་ཕ་གི་བསྟན་པ་ལ་བྱ་བ་མཛད་ཡ་འདི་སྔོན་ལ་ཡ། ཨ་ནི་རྟེན་དེ་ལ་ཡོན་ཏན་བརྙེས་དགོས་ཡ་འདི། སོ་སོའི་རྒྱུད་ལ་ཡོན་ཏན་དང་པོ་བརྙེས་བྱས་ཨ་ནི་འདི་གི་རྗེས་ལ་ཕ་གི་ཨ་ནི་བསྟན་པ་ཕར་སྤེལ་ཡག་གི་ཆེད་དུ་ཨ་ནི་བྱ་བ་མཛད་དགོས་ཡ། འོ་འདུག་སེ་བྱས་ཁོ་གཉིས་ཕ་གི་རིམ་པ་ཡོད་དེ་ཡ་ཅིག་ཆགས་འདུག་བ། འོ་འདི་ང་ཚོས་ཅིག་ཤེས་དགོས་ཀྱི་ཡོད་ས་རེད། ཡིན་དུས་ད་ལྟ་ག་རེ་ཟ། རང་རྒྱུད་མ་དུལ་བས་གཞན་རྒྱུད་འདུལ་བ་ག་ལ་ནུས་ཟེར་ནས། འདི་གི་ནང་ལོགས་ལ་ཡོང་ཡོང་གི་འདུག་བ། ཇོ་བོ་རྗེ་གི་ཕ་གི། ཨ་ནི་ཇོ་བོ་རྗེ་མ་རེད། ད་ལྟ་ག་རེ་ཟ། ང་རང་ཚོ། འོ་ལགས་སོ། བཤེས་གཉེན་བསྟེན་ཚུལ་གྱི་སྐབས་ལ་ཡ། ཨ་ནི་རྗེ་རིན་པོ་ཆེ་གི་ཕ་གི་ཡོན་ཏན། ཨ་ནི་མདོ་སྡེ་རྒྱན་གྱི་གསུང་བྱས། མདོ་སྡེ་རྒྱན་གྱི་ནང་ལོགས་ལ་ཕ་གི་བཤེས་གཉེན་ ཡོན་ཏན་10་དགོས་ཀྱི་རེད། ཨ་ནི་དང་པོ་ཕ་གི་བསླབ་པ་གསུམ་ཟེར་ནས་བཤད་ཡོང་དུས་ཨ་ནི་དང་པོ་རང་རྒྱུད་འདུལ་དགོས་ཀྱི་རེད། རང་རྒྱུད་མ་འདུལ་ན་གཞན་རྒྱུད་འདུལ་ཐུབ་ཀྱི་མ་རེད་ཟེར་ནས་གསུང་གི་འདུག་བ། འོ་འདི་ཟེར་ཡ་དང་གཅིག་པ་རེད་ད། ཨ་ནི་སོ་སོའི་རྒྱུད་ལ་ཕ་གི་བསྟན་པ་དེ་དང་པོ་སོ་སོའི་རྒྱུད་ལ་ལུང་རྟོགས་ཀྱི་བསྟན་པ་དེ་གཞི་བཙུགས་པ་བྱས་རྗེས་འདི་གི་རྗེས་ལ་གཞི་ནས་ཨ་ནི་བསྟན་པ་ཕར་སྤེལ་ཡ་དེ་ཡོང་གི་ཡོད་ས་རེད། ཡིན་དུས། རྟེན་དེ་ལ་ཡོན་ཏན་རྙེད་ནས་ཡོན་ཏན་རྙེད་པ་དང་རྙེད་ནས་བསྟན་པ་ལ་བྱ་བ་མཛད་པ་དེ་གཉིས་དེ་གོ་རིམ་རེད་དེ་གི་འདུག་བ། འདི་ང་རང་ཚོས་སྐབས་རེ་སོ་སོའི་གི་དེ་གི་ཐོས་བསམ་མ་བྱས་པའི་གོང་ལ་གཞན་ལ་ཕར་སྤེལ་ཡག་གི་ཆེད་དུ་བསམ་བློ་བཏང་བསྡད་ཡོད་རེད་བ། འདི་གོ་རིམ་འདྲ་བོ་དེ་འཁྲུག་གི་ཡོད་ས་རེད། ཨ་ནི་སྤྱིར་བཏང་བྱས་པ་ཡིན་ན་སོ་སོའི་རྒྱུད་ལ་ཕ་གི་ཨ་ནི་ལུང་རྟོགས་ཀྱི་བསྟན་པའི་ཕ་གི་ནུས་པ་འདྲ་བོ་གང་ཡང་མེད་པ་ཡིན་ན་གཞན་ལ་སྤེལ་ཡག་གི་ནུས་པ་ཁོ་ན་གཞི་རྩ་མེད་རེད་བ། ཡིན་གཞན་ལ་ག་ཚོད་སྤེལ་བ་བྱས་ན་གི་ཨ་ནི་སྤེལ་ཡག་གི་ཕ་གི་ཤུགས་ད་འདང་གི་མེད་པ་ཡིན་པ་རེད། ད་དེ་ནས་ད་དེ་འདྲ་ཟེར་ནས་སྔོན་ལ་ས་བཅད་སྔོན་དེ་ལ་ཡང་རིགས་ཕུན་སུམ་ཚོགས་པ་སྐྱེ་བ་བཞེས་པའི་ཚུལ་དང་པོ་དེ་གསུངས་བསྡད་ཡ་དེ། ཕ་གི་རིགས་མཐོན་པོ་ཨ་ནི་བཟང་པོ་ཞེ་པོ་ཅིག་ལ་ཕ་གི་སྐྱེས་བསྡད་ཡ་དེ་ཇོ་བོ་རྗེ་རང་ཉིད་ཨ་ནི་རིགས་མཐོན་པོ་དང་དེ་འདྲ་ལ་ཕ་གི་ཨ་ནི་ཡོད་བསྡད་པ་དེ་གཞན་ལས་ལྷག་པ་ཡིན་པ་དེ་ཙམ་གྱི་རྒྱུ་མཚན་གང་ཡང་མ་རེད། གཙོ་བོ་དེ་ཨ་ནི་ད་ལྟ་ང་རང་ཚོ་འདི་ལམ་རིམ་གྱི་འོག་ལ་ཕ་གི་ལས་འབྲས་ཀྱི་སྐབས་སུ་ལ་ཨ་ནི་རྣམ་སྨིན་གྱི་ཡོན་ཏན་བརྒྱད་ལྡན་ཟེར་ཡ་བརྗོད་པ། གཞན་གྱི་དོན་བྱེད་པ་ལ་ཡང་རྣམ་སྨིན་གྱི་ཡོན་ཏན་བརྒྱད་ལྡན་ཅིག་དགོས་ཀྱི་རེད་ཟེར་ནས་འོ་འདི་གསུང་ཡ་ནང་བཞིན་བྱས་རྗེས་ད་གཞན་གྱི་དོན་བྱེད་པ་ལ་ཡང་ཨ་ནི་ཇོ་བོ་རྗེ་རང་ཉིད་འཁྲུངས་ས་འདི་ཨ་ནི་མི་ཚང་ཕ་གི་གཞན་གྱི་ཕ་གི་མཐོང་ཆ་འཇོག་ཡོད་བསྡད་ས་གི་ཨ་ནི་དེ་འདྲས་ཀྱི་ཕ་གི་མི་གི་མི་ཚང་གཅིག་གི་ནང་ལོགས་ལ་སྐྱེས་པ་ཡིན་ན། ཨ་ནི་འདི་གི་སྤུ་གུ་འདི་གི་ཕ་གི་ཁོ་རང་མི་ཚང་འདི་གི་མི་ཡིན་ཕྱིན་ཡིན་པ་ཙམ་གྱིས་ཨ་ལས་ཁོ་ཕ་གི་ནུས་པ་ཅིག་ཡོད་རེད་བ། གཞན་གྱི་མཐོང་དང་ཆ་འཇོག་བྱེད་དེ་ནུས་པ་ཅིག་ཡོད་རེད་བ། དེ་འདྲས་ཀྱི་སྒང་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་ཕ་གི་གཞན་གྱི་དོན་བྱེད་ཡ་ལ། འགྲོ་བའི་དོན་བྱེད་ཡ་ལ་ཡ་ཨ་ནི་ཕན་ཐོགས་ཆེ་བ་སོང་ཙང་དེ་འདྲས་ཀྱི་སྒང་ནས་སྐྱེ་བ་དེ་ལ་བཞེས་པ་རེད་ཟེར་གྱི་ཡོད་ས་རེད། དེ་མ་གཏོགས་ཇོ་བོ་རྗེ་རང་ཉིད་ཕ་གི་སྐྱེ་བ་བཟང་པོ་ཞེ་པོ་ཅིག་རིགས་ཕུན་སུམ་ཚོགས་པ་ཞེ་པོ་ཅིག་ཕ་གི་ཨ་ནི་རྒྱལ་པོ་དང་ཨ་ནི་དཔལ་འབྱོར་ཞེ་པོ་ཡོད་བསྡད་ཡ་དང་ཨ་ནི་ད་ག་རེ་ཟེར་དགོས་རེད། འོ་དེ་འདྲའི་ཞེ་པོ་ཕུན་སུམ་ཚོགས་རེད་ཟེར་ཡ་དེ་ཇོ་བོ་རྗེ་གི་ཕ་གི་རིགས་ཕུན་སུམ་ཚོགས་རེད་ཟེར་ཡ་དེ་ཙམ་མ་ཡིན་པ་བྱས་བྱས་འདི་གི་རྒྱབ་ལོགས་ཀྱི་ཨ་ནི་རྒྱུ་མཚན་དེ་ང་ཚོ་ཤེས་དགོས་ཀྱི་ཡོད་རེད་ད། འོ་དེ་འདྲའི་ཅིག་རེད་ཤག་ཨ་ནི། ད་འདི་གི་རིགས་ཕུན་སུམ་ཚོགས་པ་སྐྱེ་བ་བཞེས་པའི་ཚུལ་དེ་ལ་ཡང་རྗེ་རིན་པོ་ཆེ་གིས་དེ་ལ་ཕ་གི་ལུང་ཅིག་དྲངས་བཞག་འདུག་བ། ད་འདི་མ་གཏོགས་གང་ཡང་མི་འདུག་ད་ལུང་དྲངས་ཡ་འདི་ད་ཅི་ཟེར་ཡ་ནང་བཞིན་རེད། ཨ་ནི་ཇོ་བོ་རྗེ་དང་ཕ་གི་ཞེ་པོ་ཕ་གི་འདྲིས་མྱོང་མཁན་གྱི་ད་སློབ་མ་ཨ་ནི་གཙོ་བོ་ད་མཉམ་འདྲིས་བྱེད་ཆེ་ཤོས་འདྲ་བོ་འདི་ད་ནང་སོ་ཆགས་བསྡད་ཡོད་ཙང་ནང་སོས་ཨ་ནི་ཇོ་བོ་རྗེ་ལ་ཕ་གི་བསྟོད་པ་མཛད་བཞག་པ། བསྟོད་པ་རྗེས་འཇུག་པ་ཟེར་ཡ་ཅིག་ཡོད་རེད་བ། འོ་འདི་གི་ཨ་ནི་ལུང་འདི་མར་དྲངས་ཀྱི་འདུག་བ། འདི་ནང་ལོགས་ཀྱི་ལུང་འདི་མར་དྲངས་བྱས། ད་འདི་ནང་ལོགས་ཀྱི་ལུང་འདི་ཕལ་ཆེར་སྐྱོར་དགོས་ཡ་ཅང་མི་འདུག་ཨ་ནི་ལུང་ཙམ་མར་དྲངས་བཞག་ཨ་ནི་ད་འདི་ལ་ཇོ་བོ་རྗེ་སྤྱི་བཏང་ང་རང་ཚོའི་ཕྱི་ལོ་འདྲ་ཅིག་བཤད་པ་ཡིན་ན་ཕྱི་ལོ་982། ཨ་ནི་ཆུ་ཕོ་རྟ་ཡི་ལོ་ལ་འཁྲུངས་པ་རེད་ཤག་ཨ་ནི་ཆུ་ཕོ་རྟ་ཡི་ལོ་ལ། ད་དེ་ནས་ཕྱི་ལོ་1054། ཡང་སྟག་གི་ལོ་ཅིག་རེད་ཤག་ད་དེ་ཤིང་འདྲ་ཅིག་མེད་འགྲོ། ད་ཧ་གོ་མ་སོང་། དེ་འདྲ་ཇོ་བོ་རྗེ་ཨ་ནི་དགུང་ལོ་73་ཟེར་དུས་ད་སྐག་ཁེལ་བསྡད་ཡོད་རེད་བ། ང་ཚོ་ཡིན་ན་བོད་པ་ཡིན་ན་སྐག་ཡིན་ན་ཅིག་ཟེར་གྱི་ཡོད་རེད། ད་སོ་སོ་ལོ་ག་རེ་ཡིན་ན་ལོ་འདི་ཤར་ཡོང་དུས་སྐག་ཟེར་གྱི་ཡོད་རེད་བ། ཡིན་དུས་ཡང་སྟག་གི་ལོ་ལ་ཡང་དགོངས་པ་རྫོགས་འདུག་བ། དགུང་ལོ་73་གི་ཐོག་ལ་ཨ་ནི་དགོངས་པ་རྫོགས་བྱས། ད་དེ་འདྲའི་གི་རེད་ཤག་ད་ཡིན་དུས་ད་འདི་ད་ལྟ་ངེད་ཀྱི་ཟེར་བསྡད་ཡ་འདི་ཨ་ནི་ཡང་ངས་རྣམ་ཐར་གཞན་དག་དེ་འདྲའི་ནང་ལོགས་ལ་བལྟས་བྱས་དུས་ཚོད་དེ་མར་འདུག་བྱས་བྱས་ངས་ལམ་རིམ་ནང་ལོགས་ལ་འདུག་བཤུས་བཞག་འདུག་ཨ་ནི་ཨ་ལས་དེ་ཅིག་གསུངས་ན། ཨ་ནི། ཕྱི་ལོ་982། ཡང་། གཅིག་གི་མཚམས་ནས་དེ་ནས་གཅིག་སྟོང་། 154། 154། དེ་གཉིས་ཀ་དེ་སྟག་གི་ལོ་རེད་བ། སྟག་གི་ལོ་རེད། ད་ཇོ་བོ་རྗེ་ཁོ་རང་ཆུ་ཕོ་རྟ། ཇོ་བོ་རྗེ་ལོ་རྟགས་སྟག་རེད་ད། ས་ཏ་ད་བཏགས་སྟ་ག་སྟག། མ་རེད་མ་རེད། ར་ཏ་ད་རྟ། ར་ཏ་ད་རྟ། དང་པོ་དེ་ཆུ་གི་རྟ་རེད་བ། ཆུ་གི་རྟ་རེད་ཤག་ད་རྗེས་དེ་ག་རེ་ཡིན་ན། ངས་རྩི་རྒྱུ་བྱུང་མ་སོང་། ད་དེ་སྔ་མ་བྲིས་བཞག་འདུག་དེ། ལགས་སོ། ད་དེ་ནས། ད་འདི་གི་ནང་ལོགས་ལ་ང་ཚོ་མང་དུ་མཁྱེན་པ་ལུང་གི་ཡོན་ཏན་བརྙེས་པའི་ཚུལ་ཟེར་ཡ་འདི་གི་ག་རེ་ཟ། འོ་རེད། ཨ་ནི་ད་ད་ལྟ་ང་ཚོ་ཕ་གི་ནང་ལོགས་ལ་འདི་ལམ་རིམ་རྣམ་གྲོལ་ལག་བཅངས་ནང་ལོགས། རྣམ་གྲོལ་ལག་བཅངས་ནང་ལོགས་ལ་བྱས་པ་ཡིན་ན། ཨ་ནི་ཇོ་བོ་རྗེ་ཨ་ནི་སྐུ་ཆུང་དུས་ནས་ད་ཨ་ནི་རྗེ་བཙུན་སྒྲོལ་མའི་ཞལ་གཟིགས་བསྡད་པ་དང་། ཨ་ནི་རྣམ་གྲོལ་ལག་བཅངས་རེད། རྣམ་གྲོལ་ལག་བཅངས་མ་ཡིན་པ་ད་ནང་ང་རང་ཚོ་རྣམ་ཐར་ཆེན་མོ་ཡོད་པ། ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་ཟེར་དེ་ཡ་རྣམ་ཐར་ཅིག་ཡོད་རེད་བ། འོ་འདི་གི་ནང་ལོགས་ལ་ཡ་ཨ་ནི་ཇོ་བོ་རྗེ་ཕ་གི་སྐུ་ཆུང་དུས་ཆུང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 ་ནས་ཨ་ནི་རྗེ་བཙུན་སྒྲོལ་མའི་ཞལ་གཟིགས་བསྡད་ཡ་ཅིག་རེད་འདུག་བ། དང་པོ་ཨ་ནི་ཕ་གི་ཨུ་པ་ལ་ཅིག་མར་ཟགས་བྱས། ཁོང་ཚོའི་ནང་གི་ག་རེ་ཟེར་དགོས་རེད། ད་ཇོ་བོ་རྗེ་ཕ་གི་འཁྲུངས་ས་གི་རྩ་དེ་ལ་ཡ་ཨུ་པ་ལ་ཅིག་མར་ཟགས་བྱས། ཨུ་པ་ལ་སྔོན་པོ་ཅིག་ཨ་ནི་ཨུ་པ་ལ་སྔོན་པོ་དེ་གི་ནང་ལོགས་ནས་ཨ་ནི་རྗེ་བཙུན་སྒྲོལ་མ་ཕེབས་ཡ། རྗེ་བཙུན་སྒྲོལ་མ་ཕེབས་བྱས་འདུག་ཟེར་ནས་རྗེ་བཙུན་སྒྲོལ་མ་ཞལ་གཟིགས་བསྡད་པ་འདུག་བ། འོ་ཡིན་དུས། ཨ་ནི་ག་རེ་རེད། ད་ཆུང་དུས་ཨ་ནི་ཟླ་བ་18། ད་ལོ་གཅིག་དང་ཕྱེད་ཀ་འདྲ་ཞིག་རེད་བ། ཨ་ནི་དེ་འདྲའི་སྐབས་ལ་ད་ཁོང་ཚོའི་གཡས་གཡོན་ལ་ཕ་གི་ལྷ་ཁང་དང་དགོན་པ་དེ་འདྲ་ལ་ད་མཆོད་མཇལ་སྤུ་གུ་ཆུང་ཆུང་ཕ་གི་ཁྲིད་བྱས། ང་ཚོ་ཡིན་ན་ད་ལྷ་རྩ་ལ་ཕ་གི་བྱིན་རླབས་འདྲ་བོ་ཞུ་ཅིག་བྱེད་ཡ་ཡོད་རེད་བ། འོ་དེ་འདྲ་བྱས་ནས་ཨ་ནི་ཁྲིད་བསྡད་པའི་གནས་སྐབས་ལ་ཨ་ནི་ཇོ་བོ་ཕ་མ་དེ་ཚོ་གིས་སྨོན་ལམ་བརྒྱབ་དུས་ག་ལ་ཨ་ནི་ཁོང་ཚོ་ད་ཚེ་རིང་བར་ཤོག་ད་ནད་མེད་པར་ཤོག་ཨ་ནི་བཀྲ་ཤིས་པར་ཤོག་ད་དཔལ་འབྱོར་ལོངས་སྤྱོད་ཕ་གི་མངའ་ཐང་ཚོ་རྒྱས་པར་ཤོག་ཟེར་ནས་སྨོན་ལམ་དེ་འདྲ་བརྒྱབ་དགོས་རེད་བ། ད་ཨ་ནི་ཇོ་བོ་རྗེ་གིས་ཨ་ནི་ཕ་གི་ག་རེ་ཟེར་དགོས་རེད། ལྷ་ཁང་དེའི་ནང་ལ་ཕེབས་དུས་ག་ལ་གཡས་གཡོན་ལ་ཕ་གི་ད་ལུང་པའི་གི་མི་མང་ཨ་ནི་སྐྱོ་པོ་མང་པོ་ཞེ་པོ་ཅིག་མཇལ་ཡོང་དུས་ག་ལ་ཨ་ནི་དེ་ཚོ་ཚང་མ་ཨ་ནི་ང་ནང་བཞིན་ཡོང་བར་ཤོག་ཨ་ནི་ཕ་མ་ཕུན་སུམ་ཚོགས་པ་དེ་ནང་བཞིན་ཕ་གི་ཨ་ནི་དཔལ་འབྱོར་དང་མངའ་ཐང་དེ་ཚོ་ཕ་གི་ང་ནང་བཞིན་ཕ་གི་ང་ད་ལྟ་ཕ་གི་རྒྱལ་པོའི་སྲས་ལ་བྱས། ཨ་ནི་རྒྱལ་པོའི་གི་ཕ་གི་རྒྱལ་སྲིད་ཚང་མ་ཨ་ནི་མངའ་བྱས། ད་མངའ་ཐང་ཆེན་པོ་ཞེ་པོ་ཆགས་བསྡད་ཡོད་ཙང་དེ་ནང་བཞིན་ཨ་ནི་ཡོང་བར་ཤོག་ཟེར་ནས་ད་དེ་འདྲས་ཀྱི་སྨོན་ལམ་རྒྱབ་ཀྱི་ཡོད་ཙང་། ད་ལོ་ཆུང་སྤུ་གུ་ཆུང་ཆུང་ཕ་གི་དོན་དག་ཞེ་དྲག་ཐུབ་མ་ཐུབ་ནས་ཨ་ནི་སྨོན་ལམ་ཕ་གི་ད་བྱང་ཆུབ་ཀྱི་སེམས་ཀྱི་སྟོབས་ཀྱིས་ཨ་ནི་ཐུགས་སྨོན་དེ་འདྲས་མཛད་ཐུབ་མཁན་ཅིག་ཆགས་བསྡད་ཡོད་ས་རེད། འོ་ཡིན་དུས། ད་འདི་ཚོ་རྣམ་གྲོལ་ལག་བཅངས་ལ་འདི་ཚོ་ནང་ལོགས་ལ་ཐོན་ཡོང་གི་འདུག་བ། འདི་ཚོ་ལ་བརྟེན་ནས་ད་ང་རང་ཚོ་ག་རེ་ཤེས་ཡག་འདུག་ཟེར་ན། ཨ་ནི་བྱང་ཆུབ་ཀྱི་སེམས་ཟེར་བསྡད་ཡག་འདི་འདི་རེད་མི་འདུག་བ། སེམས་ཅན་ཐམས་ཅད་ཀྱི་དོན་དུ་ཟེར་ལབ་ཡག་གི་སེམས་ཅན་ཐམས་ཅད་འདི་ཕ་གི་སོ་སོ་དང་འབྲེལ་བ་མེད་དེ་ངས་ཨ་ནི་བར་སྣང་སྟོང་པའི་གཅིག་གི་ནང་ལོགས་ལ་ཕ་གི་ཐག་རིང་པོ་གཅིག་གི་སེམས་ཅན་ཐམས་ཅད་བཞག་བསྡད་ཡོད་བཟོ་འདྲ་དེ་འདྲ་རེད་མི་འདུག་བ། ཕ་གི་བྱང་ཆུབ་ཀྱི་སེམས་ཕ་གི་དངོས་གནས་ཉམས་ལེན་བྱེད་བསྡད་མཁན་དེ་ཚོ་གིས་སོ་སོ་དུས་རྒྱུན་ཁ་འདྲི་ལག་འདྲི་བྱས་བསྡད་ཡག་སོ་སོ་དུས་རྒྱུན་དུ་ནས་སོ་སོ་མཉམ་པོ་འཕྲད་བསྡད་ཡག་དང་། ཨ་ནི་དེ་འདྲས་ཀྱི་ཕ་གི་སྐྱོ་པོ་དེ་འདྲས་མཐོང་ཡོང་དུས་ག་ལ་ཨ་ནི་དེ་ཚོ་ལ་ཡ་ཨ་ནི་འདི་ཕ་གི་ག་རེ་ཟེར་བ་རེད་ད། ང་ནང་བཞིན་ཨ་ནི་དཔལ་འབྱོར་མངའ་ཐང་རྒྱས་པར་ཤོག་དཔེ་འདྲ་ཆ་བཞག་ན་ང་རང་ཚོ་ཁ་ལག་འདྲ་ཅིག་ཟས་པ་ཡིན་ན། ཟ་ཁང་འདྲ་ཅིག་ནང་ཁ་ལག་འདྲ་ཅིག་ཟས་པ་ཡིན་ན་ཀྱེ་ཨ་ནི། ངའི་ཁ་ལག་འདི་ནང་བཞིན་ཟ་རྒྱུ་མེད་བསྡད་མཁན་གྱི་དཔེར་ན་ཨ་ཧྥེ་རི་ཀ་ད་ལྟ་ལུང་པ་ཡོད་རེད་པ། ད་དེ་ཚོའི་ནང་ལོགས་ཀྱི་མི་དེ་ཚོ་ཨ་ནི་ད་ལྟ་ང་ཟ་ཡ་དེ་ནང་བཞིན་ཞིག་དེ་ཚོ་གས་དེ་ཚོ་ཕ་གི་ཟ་རྒྱུ་དེ་འདྲ་ཡོང་བ་ཤོག་ཟ་རྒྱུ་དང་གོན་རྒྱུ་དང་ཕ་གི་བསྡད་ས་དེ་ཚོ་ད་འདི་ང་ད་ལྟ་ཡོང་བ་ནང་བཞིན་ཕུན་སུམ་ཚོགས་པ་ཡོང་བ་ཤོག་དེ་འདྲའི་འདྲ་བོ་བྱེད་བྱེད་ཕ་གི་སོ་སོའི་ཁ་ཡོད་ལག་ཡོད་ཀྱི་ང་རང་ཚོ་མཐོང་བསྡད་ཡག་གི་སེམས་ཅན་དེ་ཚོ་གི་ཆེད་དུ་ཨ་ནི་ད་སེམས་བསྐྱེད་བྱས། དེ་ཚོ་གི་ཆེད་དུ་ཨ་ནི་དེ་འདྲ་ཡོང་བ་ཤོག་ཟེར་ན་ནི་སེམས་བསྐྱེད་ཡ་དེ་འདྲ་དེ་ད་སེམས་ཅན་ཁ་ཡོད་ལག་ཡོད་འདྲ་ཅིག་ཆགས་ཀྱི་ཡོད་ས་རེད། སེམས་ཅན་དངོས་གནས་སྐྱེས་ན་དེ་འདྲ་ཟེར་ནས་སྐྱེ་དགོས་ཀྱི་ཡོད་ས་རེད། འོ་ཡིན་དུས་ང་ཚོ་ཕ་གི་ཇོ་བོ་རྗེ་གི་ད་ཨ་ནི་སྐུ་ཆུང་དུས་ནས་ཨ་ནི་ད་ལྟ་སེམས་བསྐྱེད་སྟངས་འདི་ལ་བལྟས་ནས་ང་རང་ཚོ་ནམ་རྒྱུན་སེམས་བསྐྱེད་དུས་ག་ལ་ཨོ་ང་ཚོའི་སེམས་བསྐྱེད་སྟངས་དེ་ཏོག་ཙམ་ནོར་གྱི་འདུག་ང་ཚོའི་སེམས་བསྐྱེད་སྟངས་འདི། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་ཐག་རིང་པོ་ཞེ་པོ་ཅིག་ལ་བཞག་བཞག་དགོས་རེད་བ། སེམས་ཅན་ཐམས་ཅད་དེ་ སོ་སོའི་གཡས་གཡོན་དེ་ཚོ་ལ་བསམ་བློ་མ་བཏང་བཞག་བསྡད་ཡ་ཅིག་ཡོང་གི་འདུག་བ། འོ་དེ་འདྲས་དེ་ནོར་ཤག་འོ་འདུག་བྱས་བྱས་ཨ་ནི། ད། འདི་ལ་བརྟེན་ནས་ང་ཚོ་འདི་ཚོ་ཤེས་དགོས་ཡ་རེད་ཤག་དུས་རྒྱུན་ང་རང་ཚོ་སེམས་བསྐྱེད་སྟངས་འདི་དང་དེ་ཚོ་ག་འདྲ་བྱེད་དགོས་འདུག་འདི་ལ་བརྟེན་ནས་ཤེས་དགོས་ཡ་ཞིག་རེད་ཤག་འོ་དེ་འདྲ་ཞིག་བྱེད། འོ་ལགས་སོ། ད་དེ་ནས། ད་ཡོན་ཏན་ཨ་ནི་དགུང་ལོ་ཡར་ཙམ་ཡར་ཕེབས་བྱས་ད་ཨ་ནི། ད་འདི་ནས་ཇོ་བོ་རྗེ་གིས་ཨ་ནི་སྤྱིར་ཨ་ནི་ཕྱི་ནང་ཐུན་མོང་བའི་ཨ་ནི་རིག་གནས་རེད། ཨ་ནི་ལྷག་པར་དུ་ཨ་ནི་ད་ནང་གི་རིག་པ་ཨ་ནི་ཚད་མ་དང་འདི་ཚོ་ལ་ཕ་གིར་སྦྱངས་བྱས། འོ་ཡིན་དུས་ཨ་ནི་ད་དེ་འདྲས་ལ། ཨ་ལེ་ཨ་ལེ་དང་པོ་འདུག་སེ་ལབ་ན་འགྲིག་གི་ཟེར། ཨ་ལེ་ད་འདྲ་དེ་མ་ལབ་པ་བྱས་བྱས། ཨ་ལེ་འདི་ངས་འདི་ལ་ས་བཅད་དེ་མར་ཞིག་བཀྲམ་བྱས་ན། ད་འདི་ལ་ཡོན་ཏན་བརྙེས་པའི་ཚུལ་དེ་ལ་ལམ་རིམ་གྱི་ནང་ལོགས་ལ་མང་དུ་མཁྱེན་པ་ལུང་གི་ཡོན་ཏན་བརྙེས་པའི་ཚུལ། ཚུལ་བཞིན་སྒྲུབ་པ་རྟོགས་པའི་ཡོན་ཏན་བརྙེས་པའི་ཚུལ་ཟེར་ཡ་ཅིག་ཡོང་གི་འདུག་པ། འོ་ཡིན་དུས། འདི་འདི། ད། སངས་རྒྱས་ཀྱི་བསྟན་པ་ལ་སྤྱི་དང་ལུང་རྟོགས་ཀྱི་བསྟན་པ་གཉིས་ཡོད་རེད་པ། ད་ལུང་རྟོགས་ཀྱི་བསྟན་པ་གཉིས་ཡོད་དུས་ག་ལ་ཨ་ནི་ང་རང་ཚོ་ཨ་ནི་རྒྱུད་ལ་ཡ། སངས་རྒྱས་ཀྱི་བསྟན་པ། ང་རང་ཚོས་སངས་རྒྱས་ཀྱི་བསྟན་པ་འཛིན་དགོས་ཀྱི་ཡོད་ན་ང་རང་ཚོའི་རྒྱུད་ལ་ཡ་ལུང་རྟོགས་ཀྱི་བསྟན་པ་གཉིས་འདི་ཨ་ནི་ཕ་གིར་ཡོད་པ་ཅིག་བྱས། ཨ་ནི་ད་འདི་ཨ་ནི་སོ་སོའི་རྒྱུད་ལ་ཕ་གིར་གྲུབ་པའི་སྟེང་ནས་ཨ་ནི་གཞན་ལ་ཕར་སྤེལ་ན་ཨ་ནི་སངས་རྒྱས་ཀྱི་བསྟན་པ་ད་འཛིན་སྐྱོང་སྤེལ་གསུམ་ཟེར་ཡ་དེ་བྱས་པ་ཡིན་པ་རེད། ད་འདི་འདྲ་ཡིན་དུས་སངས་རྒྱས་ཀྱི་བསྟན་པ་ལ་འདི་གཉིས་མ་གཏོགས་མེད་པ་ཡིན་ཙང་ཨ་ནི་ས་བཅད་མར་བཀྲམ་ཡོང་དུས་ཀྱི་འདི་གཉིས་མ་གཏོགས་བཀྲམ་དགོས་ཡ་གང་ཡང་ཡོད་མ་རེད་ད། མང་དུ་མཁྱེན་པ་ལུང་གི་ཡོན་ཏན་བརྙེས་པའི་ཚུལ་ཟེར་དུས་ལུང་གི་བསྟན་པ་དེ་བྱས། ཨ་ནི་ཚུལ་བཞིན་སྒྲུབ་པ་རྟོགས་པའི་ཡོན་ཏན་བརྙེས་པའི་ཚུལ་ཟེར་དུས་ཨ་ནི་རྟོགས་པའི་བསྟན་པ་དེ་བྱས། ད་ལྟ་ང་རང་ཚོ་སློབ་དཔོན་དབྱིག་གཉེན་གྱི་མཛོད་རྩ་བའི་ནང་ལོགས་ལ་གསུངས་རེད་བ། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པར་བྱེད་པ་ཁོ་ན་ཡིན། ལབ་དུས་ཨ་ནི། དེ་འདྲས་ཀྱི་སངས་རྒྱས་ཀྱི་བསྟན་པ་འཛིན་ཡ་དེ་ཡང་ཨ་ནི་ལུང་གི་བསྟན་པ་འཛིན་ཡ་དེ་སོ་སོའི་ཕ་གིར་འདི་ལ་ཕ་གིར་ཐོས་བསམ་བྱེད། ཨ་ནི་ཕར་འཆད་སྤེལ་བྱེད་ཡ་དེ་ལུང་གི་བསྟན་པ་འཛིན། ཨ་ནི་དེ་ནང་བཞིན་རྟོགས་པའི་བསྟན་པ་འཛིན་ཡ་དེ་དེ་འདྲས་ཀྱི་ཐོས་བསམ་བྱས་བཞག་པ་དེ་ཕ་གིར་སྒོམ་བྱས་བྱས་ཨ་ནི་ཉམས་རྟོགས་ཨ་ནི་རྒྱུད་ལ་སྐྱེས་པ་ཅིག་བྱས་ན་ཨ་ནི། ཨ་ནི་སོ་སོའི་རྒྱུད་ལ་ཕ་གིར་སྒྲུབ་པ། རེད་བ། ཕ་གིར་རྟོགས་པའི་ཨ་ནི་ཡོན་ཏན་དེ་སྐྱེས་པ་བྱས་ན་ཨ་ནི་རྟོགས་པའི་བསྟན་པ་འཛིན་པ་རེད། སྨྲ་བྱེད་པ་སྒྲུབ་པར་བྱེད་པ་ཁོ་ན་ཡིན་ཟེར་གྱི་འདུག་བ། དེ་འཛིན་པར་བྱེད་པ་དེ་སྨྲ་བར་བྱེད་པ་དང་སྒྲུབ་པར་བྱེད་པ་དེ་ལ་ཡང་ཨ་ནི་སངས་རྒྱས་ཀྱི་བསྟན་པ་འཛིན་ཟེར་གྱི་ཡོད་རེད། འོ་དེ་ནང་བཞིན་ད་ཇོ་བོ་རྗེ་གི་རྣམ་ཐར་གྱི་ནང་ལོགས་ལ་གི་ཨ་ནི་ད་འདི་གཉིས་ལ་ངེས་པ་ཡིན་པ་རེད་ད། མང་དུ་མཁྱེན་པ་ལུང་གི་ཡོན་ཏན་བརྙེས་པའི་ཚུལ་ཟེར་ཡ་དེ་དང་ཚུལ་བཞིན་སྒྲུབ་པ་རྟོགས་པའི་ཡོན་ཏན་བརྙེས་པའི་ཚུལ་ཟེར་འདི་གཉིས་ཀྱི་ནང་ལོགས་ལ་ད་སངས་རྒྱས་ཀྱི་བསྟན་པ་འཛིན་སྟངས་དེ་ད་འདི་གི་ནང་ལོགས་ལ་འདུས་པ་ཡིན་པ་རེད། ད་འདི་ཨ་ནི། ད་ལྟ་ག་རེ་ཟ། རྗེ་རིན་པོ་ཆེ་གིས་ཨ་ནི་རྟོགས་བརྗོད་བདུད་ལས་མའི་ནང་ལོགས་ལ་གི་འདི་རེད་འདུག་བ། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ་ཟེར་ནས་ཨ་ནི་གསུངས་པ་ནང་བཞིན་བྱས་རྗེས་ཐོག་མ་ཐོས་བསམ་བྱས། ཐོས་པ་བྱས། དེ་ནས་བསམ་པ་བྱས། དེ་ནས་ད་ཐོས་བསམ་འདི་གི་རྗེས་ལ་ཡང་ཨ་ནི་ཚུལ་བཞིན་སྒྲུབ་པ་ཨ་ནི་སྒོམ་པའི་ཉམས་ལེན་བྱས་རྗེས། འོ་ཡིན་དུས་འདི་གཉིས་འདི་ད་སངས་རྒྱས་ཀྱི་བསྟན་པ་འཛིན་ཟེར་ན་དེ་འདྲ་ཅིག་ཡིན་པ་རེད། ཡིན་དུས་རྗེ་རིན་པོ་ཆེ་གིས་ཨ་ནི་རྣམ་ཐར་དེ་དེ་འདྲ་ཅིག་གི་སྒང་ནས་འགྲོ་གི་འདུག་བ། འོ་ཡིན་དུས་རྗེ་རིན་པོ་ཆེ་རང་ཉིད་ཀྱི་རྟོགས་པ་རྒྱུད་ལ་སྐྱེ་སྟངས་དེ་འདི་གསུམ་གྱི་སྒང་ནས་ད་རྟོགས་བརྗོད་བདུད་ལས་མ་ཟེར་ཡ་ཡོད་པ། རྟོགས་བརྗོད་བདུད་ལས་མ་ཟེར་ནས་རྗེ་རིན་པོ་ཆེ་རང་ཉིད་ཀྱིས་བྲིས་བཞག་པ་ཅིག་ཡོད་རེད། ཁོ་རང་གི་རྟོགས་པ། ཁོ་རང་གི་ཉམས་རྟོགས་ག་འདྲ་ག་འདྲ་སྐྱེ་སྟངས་དེ་ཕར། ཉམས་མྱོང་འདི་ཨ་ནི་ཕར་ཚིགས་བཅད་ལ་ཕར་གསུངས་བཞག་ཡ་ཅིག་ཡོད་རེད་པ། འོ་འདི་གི་ནང་ལོགས་ལ། དང་པོ་ཐོས་པ་བྱེད་སྟངས། དེ་ནས་བསམ་པ་སྐྱེ་སྟངས། བསམ་པ་བྱེད་སྟངས། དེ་ནས་སྒོམ་ཉམས་ལེན་བྱེད་ཀྱི་སྒྲུབ་པ་སྐྱེ་སྟངས། ཡིན་དུས་ཐོས་བསམ་ཟེར་ནས་ཕྱོགས་གཅིག་ལ་བཞག་སྒྲུབ་པ་ཟེར་ནས་ཕྱོགས་གཅིག་ལ་བཞག་ན་ད་ད་ལྟ་འདི་དང་གཅིག་པ་ཆགས་ཀྱི་འདུག་བ། མང་དུ་མཁྱེན་པ་ལུང་གི་ཡོན་ཏན་བརྙེས་པའི་ཚུལ། ཚུལ་བཞིན་སྒྲུབ་པ་རྟོགས་པའི་ཡོན་ཏན་བརྙེས་པའི་ཚུལ་ཟེར་ཡ། འོ་ཡིན་དུས་ཨ་ནི་འདི་གཉིས་དེ་གོ་རིམ་ཡོད་པ་རེད་ཤག་འདི་གཉིས་དེ། སྤྱི་བཏང་འདི་གཉིས་འདི་གི་ནང་ལོགས་ལ་སངས་རྒྱས་ཀྱི་བསྟན་པ་འཛིན་སྟངས་འདི་ཆ་ཚང་ཚང་བསྡད་པ་གཅིག་དང་། ཡང་འདི་གཉིས་པོ་འདི་གའི་ཐོག་མ་ཨ་ནི་མང་དུ་མཁྱེན་པ་ལུང་གི་ཡོན་ཏན་བརྙེས་པའི་ཚུལ་ཟེར་ཡ་དེ་དང་པོ། ཨ་ནི་བརྙེས་པའི་རྗེས་ལ་ཚུལ་བཞིན་སྒྲུབ་པ་རྟོགས་པའི་ཡོན་ཏན་བརྙེས་པའི་ཚུལ་ཟེར་ཡ་གཞན། ཨ་ནི་སོ་སོའི་བི་གའི་མང་དུ་ཐོས་མེད་ན་སྒྲུབ་ཡག་གི་སོ་སོའི་སྒྲུབ་ཡག་གི་ཉམས་ལེན་བྱེད་ཡག་གི་ཆོས་ཁོ་རང་སོ་སོས་ཤེས་ཀྱི་ཡོད་མ་རེད། ཨ་ནི་ཡོད་མ་རེད་པ། ཡིན་དུས་སྒྲུབ་ཡ་ཁོ་རང་ཡོང་ཡ་ཡོད་མ་རེད། ཡིན་ཙང་དང་པོ་ཐོས། དེ་ནས་བསམ། དེ་ནས་སྒྲུབ། འོ་འདུག་སེ་བྱས་གོ་དགོས་ཟེར། འོ་ཡིན་དུས་དེ་གོ་རིམ་གྱི་ངེས་པ་ཅན་རེད། ད་འདི་ལ་ཨ་ནི་ལམ་རིམ་ནང་ལོགས་ལ་ད་བསྟོད་པ་ལས་ཟེར་དེ་ཡ་འདི་ནས་འགོ་བཙུགས་ནས་གྲོ་ལུང་པ་ཆེན་པོ་གསུང་ངོ་ཟེར་ཞིག་ཡོང་གི་འདུག་བ། ད་འདི་བར་འདི་ལ་ཡ་ཨ་ནི་ག་རེ་རེད་ཟེར་ལབ་དུས་ད། བསྟན་པ་སྤྱི་ལ་ཡ། ཨ་ནི། ད། ཕ་གིའི་ཐོས་བསམ་མཛད་སྟངས་འདི་རེད་ཤག་འོ་ཡིན་དུས། འོ་འདི་གི་བར་དུ་ད་ལྟ་འདི་ག་རེ་རེད་ཤག་ཟེར་ན་བསྟན་པ་སྤྱི་ལ་ཡ། ད་བསྟན་པ་སྤྱི་ལབ་དུས་ག་ལ་ཨ་ནི་ཕྱི་ནང་ཐུན་མོང་བ་གི་ཡོད་རེད། ཨ་ནི། མདོ་ཕྱོགས་ཀྱི་སྐོར་ལ་ཡ། ད་མདོ་ཕྱོགས་སྐོར་ཟེར་དགོས་རེད་བ། ད་དེ་ན་ང་རང་ཚོ་ཕར་ཕྱིན་ཐེག་པ། ཨ་ནི་ཐུན་མོང་བའི་ད་ཉམས་ལེན་བྱེད་ཡ་གི་ད་ཕར་ཕྱིན་ཐེག་པ། འོ་འདི། ཨ་ནི་འདི་ནང་ལ་ཡོང་གི་ཡོད་རེད། འོ་ཡིན་དུས་འདི་གི་སྐོར་འདི་ད་ཐོས་བསམ་མཛད་སྟངས་འདི་གསུང་གི་ཡོད་ས་རེད། ཡིན་ན་ཡང་ད་འདི་གི་ནང་ལོགས་ལ། ཕ་གིའི་གཅིག་ནས་གཉིས་ནས་གསལ་པོ་ཟེར་ནི་གང་ཡང་མི་འདུག་བ། ད་བསྡུས་བསྡུས་འདྲ་བོ་ཅིག་རེད་བ། དེ་ལ་ཕ་གིའི་གསུང་ཡ་ལ་ཡ་ཨ་ནི་ཚད་མ་ཀུན་ལ་མཁས་པར་གྲགས་ཟེར་ནས་བསྟོད་པའི་ཚིག་ཅིག་ལུང་དྲངས་བྱས། ཨ་ནི་ལོ་21་ཚུན་ལ་ད་རྗེ་རིན་པོ་ཆེ་གིས་མར་བསྟོད་པ་དེ་གི་མར་ལུང་དྲངས་ཡོང་དུས་ཕྱི་པ་དང་ནང་པའི་རིག་པའི་གནས་ཐུན་མོང་བ། སྒྲ་དང་གཏན་ཚིགས་རིག་པ། བཟོ་དང་གསོ་བ་རིག་པ་བཞི་ལ་མཁས་པར་སྦྱངས་པས་ཕུལ་དུ་ཕྱིན་པར་གྱུར་ཏོ། ཁྱད་པར་དུ་ལོ་15་བཞེས་པའི་ཚེ་རིགས་ཐིགས་ཚར་གཅིག་གསན་པས་ཕྱི་རོལ་པའི་རྟོག་གེ་བ་མཁས་པར་གྲགས་པ་ཞིག་དང་བརྩེས་པས་དེ་ཕམ་པར་མཛད་པའི་སྙན་པའི་གྲགས་པ་ཀུན་ཏུ་རྒྱས་སོ་ཞེས་གྲོ་ལུང་པ་ཆེན་པོས་གསུང་ངོ་། ཟེར་དུས་ག་ལ། ད་ཨ་ནི། འདི་བར་དུ་ད་ཕྱི་ནང་ཐུན་མོང་བ་གི་ད་ཕྱི་ནང་ཐུན་མོང་བ་གི་དང་ཨ་ནི་ནང་པ་ཨ་ནི་སྤྱི་གི་འགྲོ་སྟངས་ད་ཆ་ཚང་ལ་ཨ་ནི་ཐོས་བསམ་མཛད་སྟངས་འདི་གསུང་དགོས་ཟེར་ད། ཨ་ནི་དེ་གཅིག་པུ་ད་ལྟ་ལམ་རིམ་རྣམ་གྲོལ་ལག་བཅངས་ནང་ལོགས་ལ་བྱས་པ་ཡིན་ན་ཨ་ནི་དགུང་ལོ་3་གྱི་གནས་སྐབས་ནས་ད་ཕྱི་ནང་ཐུན་མོང་བ་གི་རིག་གནས་རྩིས་རེད། ཡི་གེ་རེད། སྒྲ་དེ་ཚོ་ལ་ཨ་ནི་སྦྱངས་པ་རེད། དེ་འདྲ་ཟེར་ནས་གསུང་གི་འདུག་བ། ཨ་ནི་དེ་ནས་དགུང་ལོ་6་ལོན་ཡོང་དུས་ག་ལ་ཡ་ཨ་ནི་དེ་ཕྱི་རོལ་པ་དང་ཨ་ནི་ནང་པའི་ཁྱད་པར་དེ་ཞེ་པོ་འབྱེད་ཐུབ་མཁན་གྱི་ཨ་ནི་ཕ་གི་ད་བློ་གྲོས་ཀྱི་རྩལ་ཨ་ནི་ཞེ་པོ་ཅིག་ཕ་གི་འཁྲུངས་པ་ཡིན་པ་རེད། ད་དེ་འདྲ་ཟེར་ནས་གསུང་གི་འདུག་ཨ་ནི་དགུང་ལོ་11་ལོན་ཡོང་དུས་ག་ལ་ཡ་ཨ་ནི་ད་རྒྱལ་པོ་གི་ད་མ་འོངས་པ་ལ་ད་ཇོ་བོ་རྗེ་ད་རྒྱལ་སྲིད་བཟུང་ཡག་གི་ཆེད་དུ་ཨ་ནི་ད་བཙུན་མོ་བཞེས་དགོས་རེད་པ། འོ་དེ་འདྲས་ལ་ཕ་གི་གྲ་སྒྲིག་འདྲ་བོ་བྱས་བྱས་ཨ་ནི། ད་མཛད་སྒོ་འདྲ་བོ་བྱེད་ཡ་འདི་འགོ་བཙུགས་ཡོང་དུས་ག་ལ་ཨ་ནི་རྗེ་བཙུན་སྒྲོལ་མའི་སྤྲུལ་པ། ཕ་གི་རྗེ་བཙུན་སྒྲོལ་མ་གི་སྤྲུལ་པ་ཅིག་ཕེབས་བྱས། ཨ་ནི་ད་ཇོ་བོ་རྗེ་ཁྱེད་རང་ཨ་ནི་ཆགས་རྒྱུ་ཡོད་མ་རེད། ད་དེ་འདྲས་ཀྱི་ཕ་གི་ཆགས་པ་ཡིན་ན་ཨ་ནི། ལྷ་གཅིག་མ་ཆགས་མ་ཆགས་སྐལ་པ་ཅན། འདམ་བུའི་ཚལ་དུ་གླང་པོ་བྱིང་བ་ལྟར། གླང་པོ་ཆེ་གཟུགས་པོ་ཆེན་པོ་རེད་པ། གླང་པོ་ཆེ་ཕ་གི་འདམ་བག་ནང་ལོགས་ལ་ཕྱིན་ན་ཨ་ནི། ཡར་ཐོན་ཁག་པོ་ཞེ་པོ་རེད་པ། ཁོ་གཟུགས་པོ་ཆེན་པོ་ཡིན་ཙང་། དེ་ནང་བཞིན་བྱས་བྱས་ཨ་ནི། ད་ལྟ་འདོད་པའི་འདམ་འདི་ལ་ཡ་སྤྱིར་བཏང་སེམས་ཅན་ཐ་མལ་པ་ཅིག་བྱིང་ན་ཨ་ནི་ཁོ་ཕ་གི་ཉེན་ཁ་ཆེན་པོ་གང་ཡང་མ་རེད་ཟེར་གོ། ད་ཇོ་བོ་རྗེ་ནང་བཞིན་གྱི་ཕ་གི་སྐྱེས་བུ་ཆེན་པོ་སྐྱེས་ཆེན་དམ་པ་དེ་འདྲས་ཅིག་ཨ་ནི་ད་རྒྱལ་སྲིད་ལ་ཕ་གི་བཞུགས་པ་ཡིན་ན་ཨ་ནི་འདི་དཔེ་མི་སྲིད་པའི་ད་ག་རེ་ཟེར་དགོས་རེད། ད་ཉེན་ཁ་ཆེན་པོ་ཨ་ནི་དཀའ་ལས་ཁག་རྗེས་ལ་ཕ་གི་ག་རེ་ཟེར་དགོས་རེད། ད་འདི་འདྲས་ཟེར་ནས་ཕ་གི་བཞུགས་པ་ཡིན་ན་ཨ་ནི་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད། ད་ཉེན་ཁ་ཆེན་པོ་ཡིན་པ་དེ་སྟོན་གྱི་ཡོད་ཟེར་ད། འོ་ཡིན་དུས། ཨ་ནི་དེ་འདྲས་ཟེར་ནས་བཞུགས་རྒྱུ་ཡོད་མ་རེད། ཁྱེད་རང་ཨ་ནི་རབ་ཏུ་བྱུང་རྗེས་དེ་འདྲས་བྱེད་དགོས་ཀྱི་རེད་ཟེར་ནས་ད། སངས་རྒྱས་ཀྱི་བསྟན་པ་ལ་ཞུགས་དགོས་ཀྱི་རེད། ཆོས་བྱེད་དགོས་ཀྱི་རེད། ཨ་ནི་རྒྱལ་སྲིད་ལ་ཕ་གི་བཞུགས་རྒྱུ་ཡོད་མ་རེད་ཟེར་ནས་ད། རྗེ་བཙུན་སྒྲོལ་མས་ཨ་ནི་འདུག་སེ་ཅིག་ལུང་བསྟན་བྱས། ཨ་ནི་དེ་འདྲའི་ལུང་བསྟན་བྱས་པ་ལ་བརྟེན་ནས་ཨ་ནི། རྗེས་ལ་ཛེ་ཏཱ་རི་ཟེར་དེ་ཡ་ད་ཁོ་རང་གི་རྒྱལ་པོའི་ཕོ་བྲང་གི་ཐག་རིང་པོ་ཞེ་དྲག་མེད་དེ་ས་ཅིག་ལ་ནི་ཤིང་ནགས་ཅིག་གི་ནང་ལོགས་ལ་ཛེ་ཏཱ་རི་ཟེར་ནས། ད་ལྟ་འདི་ང་རང་ཚོ་རྣམ་རྒྱལ་སྟོང་མཆོད་ཁྱོད་རང་ཚོ་འདོན་གྱི་ཡོད་ན་རྣམ་རྒྱལ་ཚེ་ཆོག་རྣམ་རྒྱལ་མ་ཟེར་བརྗོད་པ་འདི་གི་ཚེ་ཆོག་འདི་གི་བླ་མ་བརྒྱུད་པའི་ནང་ལོགས་ལ་གཙོ་ཆེ་ཤོས་ཅིག་ད་ལྟ་འདོན་གྱི་ཡོད་རེད། ད་ཛེ་ཏཱ་རི་ཛེ་ཏཱ་རི་ཟེར་དེ་ཡ་དེ། བླ་མ་ནང་ལོགས་ལ་ཕ་གི་རྣལ་འབྱོར་པ་ཆེན་པོ་ཅིག་ཡིན་ས་རེད། ད་འདི་ད་ལྟ་རྣམ་རྒྱལ་མ་གི་རྣལ་འབྱོར་པ་ཆེན་པོ་ཅིག་ཡིན་ས་རེད། འོ་ཡིན་དུས་ཨ་ནི་ཁོང་གི་མདུན་ལ་དང་པོ་བྱས། དེ་ནས་ཁོང་གིས་ཨ་ནི་ནཱ་ལེནྡྲ་ལ་ཕ་གི་བླ་མ་བྱང་ཆུབ་བཟང་པོ་རྩ་ལ་ཕར་བཏང་། ཨ་ནི་བྱང་ཆུབ་བཟང་པོ་གིས་རིག་པའི་ཁུ་བྱུག་ཆེ་བའི་རྩ་ལ་ཕར་བཏང་། རིག་པའི་ཁུ་བྱུག་ཆེ་བའི་རྩ་ནས་ཨ་ནི་ཡང་རིག་པའི་ཁུ་བྱུག་ཆུང་བ་ཨ་ཝ་དྷཱུ་ཏིའི་རྩ་ལ་ཕར་བཏང་། ཨ་ནི་ཨ་ཝ་དྷཱུ་ཏི་གི་རྩ་ནས་ཨ་ནི་རྗེས་ལ་ཕ་གི་རཱ་ཧུ་ལ་གུཔྟ་ཟེར་དེ་ད་དེ་ལ་ནང་ལོགས་ཐོན་ཡོང་གི་འདུག་བ། ད་ལྟ་འདི་ནི་ལམ་རིམ་ནང་ལོགས་ལ་རཱ་ཧུ་ལ་གུཔྟ་ཟེར་དེ་འདི་ཐོན་གྱི་འདུག་མ་གཏོགས་འདི་བར་མཚམས་ལ་གི་བླ་མ་ད་ལྟ་དེ་ཚོ་ཐོན་གྱི་མི་འདུག་བ། ད་ལྟ་ངས་ཟེར་དེ་ཨ་ནི་འགོ་ནས་མར་ད་ལྟ་ཛེ་ཏ་རི་དང་ཨ་ནི་བྱང་ཆུབ་བཟང་པོ་དང་ཨ་ནི་རིག་པའི་ཁུ་བྱུག་ཆེ་བ་དང་རིག་པའི་ཁུ་བྱུག་ཆུང་བ་ཨ་ཝ་དྷཱུ་ཏི་དེ་ཚོ་བཞི་དེ་འདི་ནང་ལོགས་ལ་ཐོན་གྱི་མི་འདུག་བ། འོ་ཡིན་དུས་ད་འདི་བར་དུ་ཨ་ནི་ད་ཐུན་མོང་བའི་ཨ་ནི་རིག་གནས་ཟེར་དགོས་རེད་པ། ཕྱི་ནང་ཐུན་མོང་བ་དང་ཨ་ནི་ནང་པ་ཐུན་མོང་ནང་པའི་ནང་ལོགས་ཀྱི་ད་མདོ་སྔགས་གཉིས་ཀ་གི་ཕ་གི་ཉམས་ལེན་བྱེད་དགོས་ཡ་ད་སྔགས་མ་ཡིན་པ་བྱས་བྱས། འོ་ཡིན་དུས་མདོ་ཕྱོགས་ཀྱི་དེ་ཨ་ནི་འདུག་སེ་ནས་ཐོས་བསམ་སློབ་གཉེར་མཛད་པ་རེད་ཞེ་ན། རྣམ་རྒྱལ་ཚེ་ཆོག་རྣམ་རྒྱལ་ཚེ་ཆོག་ཚེ་ཆོག་ཟེར་ན་དེ་ཚེ་རིང་པོ་རེད་ཡ་གི་ཆོ་ག་ཆོ་ག་འདི་དཔེ་ཆ་ཅིག་ཡོད་རེད་པ། ང་ཚོ་ནམ་རྒྱུན་འདོན་དེ། འོ་འདི་གི་བླ་བརྒྱུད་ཀྱི་ནང་ལོགས། འདི་གི་བླ་བརྒྱུད་ཀྱི་ནང་ལོགས་ལ་གཙོ་ཆེ་ཤོས་ཅིག་རེད། ད་འདི་གི་ནང་ལོགས་ལ་རིག་པའི་ཁུ་བྱུག་ཆེ་ཆུང་གཉིས་དེ་ཐོན་སོང་བ། ཡིན་དུས་རིག་པའི་ཁུ་བྱུག་ཆེ་ཆུང་གཉིས་དེ་ཐོན་ཡོང་དུས་ག་ལ་ཨ་ནི། ད་ད་ལྟ་ཇོ་བོ་རྗེ་ལ་ཡ་ད་གཙོ་བོ་ཨ་ནི་ཟབ་མོའི་ལམ་གྱི་རིམ་པ་གདམས་པ་དེ་ཨ་ནི་ད་རིག་པའི་ཁུ་བྱུག་ཨ་ནི་ཆུང་བ། ད་ཨ་ཝ་དྷཱུ་ཏི་པ་འདི་ནས་མར་བརྒྱུད་ཡོང་དགོས་རེད་པ། བྱས་ཙང་ཨ་ནི་ད་ལྟ་ང་རང་ཚོ་འདི་ག་རེ་ཟ་ཤིང་རྟ་ཆེན་པོ་གཉིས་ཀྱི་ལུགས་ལ་མཁས་པའི་ཨ་ནི་བླ་མ་གཉིས་ཀྱི་གདམས་ངག་གིས་བརྒྱན་པ་ཟེར་ཡོང་གི་འདུག་བ། ལམ་རིམ་གྱི་ཁྱད་ཆོས་བཞག་ཡོང་འདུག་བྱས་ཙང་ཤིང་རྟ་ཆེན་པོ་གཉིས་ཀྱི་ལུགས་ལ་མཁས་པའི་བླ་མ་གཉིས་ལབ་དེ་བླ་མ་གཅིག་དེ་ད་ཨ་ཝ་དྷཱུ་ཏི་པ་རིག་པའི་ཁུ་བྱུག་ཆུང་བ་འདི་དང་བླ་མ་གཅིག་གསེར་གླིང་པ་རེད་དེ་རེད་པ། ཡིན་དུས་ཤིང་རྟ་ཆེན་པོ་གཉིས་ཀྱི་ཟེར་དུས་ཀླུ་སྒྲུབ་ཀྱི་ལུགས་ལ་མཁས་པའི་བླ་མ་རིག་པའི་ཁུ་བྱུག་དང་། ཨ་ནི་ཐོགས་མེད་ཀྱི་ལུགས་ལ་མཁས་པའི་ཨ་ནི་བླ་མ་གསེར་གླིང་པ་ལུགས་བཞག་དགོས་རེད། ཡིན་དུས་ད་ད་ལྟ་ཇོ་བོ་རྗེ་གིས་ཟབ་མོ་དབུ་མའི་ལམ་གྱི་རིམ་པ་འདི་ད་སྔོན་ནས་སློབ་སྦྱོང་མཛད་པ་རེད་འདུག་བ། ད་ལྟ་དཔེར་ན་རིག་པའི་ཁུ་བྱུག་ཆེ་ཆུང་གཉིས་འདི་ད། དང་པོ་བླ་མ་གསེར་གླིང་པ་མ་མཇལ་བའི་གོང་ནས་མཇལ་ཚར་བ། ཡིན་ཙང་ཟབ་མོའི་ལམ་གྱི་རིམ་པ་འདི་སྟོང་པ་ཉིད་ཀྱི་ཕ་གི་ལྟ་བ་འདི་སྔོན་ནས་འཁྲུངས་པ་ཡིན་ས་རེད་ད། ད་དེ་ནས་ཨ་ནི་གསང་སྔགས་ལ་ཕ་གི་ཞུགས་ཡོང་དུས། གསང་སྔགས་ལ་ཞུགས་དུས་ཕལ་ཆེར་བྱང་ཆུབ་ཀྱི་སེམས་བཅོས་མ་ཙམ་ཅིག་མ་གཏོགས་བྱང་ཆུབ་ཀྱི་སེམས་མཚན་ཉིད་ཚང་བ་སྐྱེ་མེད་པའི་བཟོ་འདྲ་ཅིག་ཡིན་ས་རེད། ག་རེ་ཟེར་ན་བླ་མ་གསེར་གླིང་པ་ད་ལྟ་མཇལ་མེད་པ་རེད་པ། ཡིན་དུས་ཨ་ནི་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱི་སྒང་ནས་ད་ཨ་ནི་གསང་སྔགས་ལ་ཞུགས་བྱས། ད་གསང་སྔགས་གཙོ་བོ་འདི་ད་ད་ལྟ་རཱ་ཧུ་ལ་གུཔྟ་ཟེར་དེ་འདི་གི་རྩ་ནས་ད་ཞུས་བྱས། ཨ་ནི་འདི་གི་སྐུ་མདུན་ནས་ད་གསང་སྔགས་ལ་ཕ་གི་ཨ་ནི་ད་ཉམས་ལེན་མཛད་པ་རེད་ཤག་འོ་ཡིན་དུས་ད་དེ་ལ་ལམ་རིམ་གྱི་ནང་ལོགས་ལ་ང་ཚོ་དེ་ཀློག་པ་ཡིན་ན། དེ་ནས་ལབ་ནས་ད་དེ་ནས་ཟེར་ཡ་གི་ཕ་གི་ཟེར་དུས་ད་འདི་ཕ་གི་ཕྱི་ནང་ཐུན་མོང་བ་དང་ཨ་ནི་ནང་པའི་ནང་ལོགས་ལ་ཨ་ནི་ད་ཕར་ཕྱིན་ཐེག་པ་ཨ་ནི་ང་རང་ཚོ་ཐུན་མོང་བ་ཕར་ཕྱིན་ཐེག་པ་གི་ད་དེ་ཚོ་ཨ་ནི་གཞུང་ལ་ཡང་ཐོས་བསམ་བྱས་ཚར་ནས་ཟེར་གྱི་ཡོད་ས་རེད། དེ་ནས་ཟེར་གྱི་འདུག་ཨ་ནི་ངས་ལམ་རིམ་ཆེན་མོ་ཀློག་གི་ཡོད་ད། དེ་ནས། ད་རི་ནག་པོའི་གཙུག་ལག་ཁང་གི་རྣལ་འབྱོར་གྱི་དབང་ཕྱུག་དཔལ་ཀྱེ་རྡོ་རྗེ་ཞལ་གཟིགས་ཤིང་། རྡོ་རྗེ་མཁའ་འགྲོ་མའི་ལུང་བསྟན་པ་ཐོབ་པའི་བླ་མར་བཀུར་སྐུ་ཚེ་ལུང་དབང་རྫོགས་པར་ཞུས་ཤིང་། གསང་མཚན་ཡེ་ཤེས་གསང་བའི་རྡོ་རྗེ། ད་འདི་ནི་མ་ཕལ་ཆེར། ད་འདི་ཨ་ནི་རྗེས་ལ་ཡ། 20 དེ་ལ་ཉེ་དགུ་ཚུན་ལ་ལབ་ཤག་ད་ཉེ་དགུ་ཚུན་ལ་ལབ་དུས། སྤྱིར་བཏང་རཱ་ཧུ་ལ་གུཔྟ་རྩ་ལ་མང་པོ་བཞུགས་ཡོད་ས་མ་རེད། ཏོག་ཙམ་བཞུགས། དེ་ནས་ཚུར་ཕེབས་རྗེས་ཨ་ནི་ཨ་ཝ་དྷཱུ་ཏི་རྩ་ལ་ཚུར་བཏང་འདུག་བ། རཱ་ཧུ་ལ་གུཔྟ་གིས་ཨ་ཝ་དྷཱུ་ཏི་རྩ་ལ་ཚུར་བཏང་རྗེས་ཨ་ཝ་དྷཱུ་ཏི་རྩ་ལ་ཡ་ལོ་དགུང་ལོ་21ནས་29བར་དུ་ཨ་ཝ་དྷཱུ་ཏི་རྩ་ལ་ཨ་ནི་ཡང་ད་དབུ་མ་དང་དེ་ཚོའི་སྐོར་ལ་ཕ་གི་ཐོས་བསམ་བྱས། ཡང་གསང་སྔགས་ཀྱི་ཁོང་རྩ་ནས་ཞུས། འདུག་སེ་བྱས་ནས་ཨ་ཝ་དྷཱུ་ཏི་རྩ་ལ་ཕལ་ཆེར་བཞུགས་ཤག་ད་ལྟ་རྣམ་ཐར་དེ་ཚོའི་ནང་ལོགས་ལ་འདུག་སེ་བྲིས་ཡོང་གི་འདུག་དགུང་ལོ་21ནས་29འི་བར་དུ་ཨ་ཝ་དྷཱུ་ཏི་རྩ་ལ་བཞུགས་བྱས། ད་དེ་ལ་ལམ་རིམ་ནང་ལོགས་ལ་དམིགས་བསལ་གང་ཡང་གསུང་གི་མི་འདུག་བ། འདི་གསུང་གི་མི་འདུག་བ། ཉེར་དགུ་ཚུན་ཆད་ལ་དངོས་གྲུབ་བརྙེས་པའི་བླ་མ་དུ་མའི་སྤྱན་སྔར། བླ་མ་མང་པོ་ཡོད་པ་བསྟན་གྱི་འདུག་མ་གཏོགས་བླ་མ་འདི་ནང་ལོགས་ལ་འདི་དང་འདི་གཙོ་བོ་ཡིན་ཟེར་ནས་སྟོན་གྱི་མི་འདུག་བ། བླ་མ་དུ་མའི་སྤྱན་སྔར་ཟེར་དུས་ད་ཨ་ཝ་དྷཱུ་ཏི་པ་གཙོ་བོ་བྱས། ཨ་ནི་འདི་མ་ཡིན་པ་ངག་དབང་གྲགས་པ་ཟེར་དེ་ཡ་ཅིག་བླ་མ་ཅིག་ཡོད་ཡིན་ས་རེད། འདི་གི་རྩ་ནས་ཨ་ནི་གསང་སྔགས་ཀྱི་རྒྱུད་འབུམ་མང་པོ་ཞུས་རེད། རྒྱུད་འབུམ་མང་པོ་ཞུས་དུས་ག་ལ་ཨ་ནི་གསང་སྔགས་ལ་ང་ཉིད་ག་རེ་ཟ། གསང་སྔགས་ལ་ང་ཉིད་མཉམ་ང་ཉིད་མཁས་སོ་སྙམ་དུ་དགོངས་པ་བྱུང་ཡ་འདི་བླ་མ་ངག་དབང་གྲགས་པ་ཟེར་དེ་ཡ་འདི་གི་རྩ་ནས་ཨ་ནི་རྒྱུད་འབུམ་གསང་སྔགས་ཀྱི་སྐོར་གསུངས་ཞུས་ཡོད་འདུག་ག་ལ། ཨོ་བླ་མ་དེ་ལས་ང་མཁས་ས་རེད་དྲན་ནས་དགོངས་ཡོད་ས་རེད་དེ་དུས། ཇོ་བོ་རྗེ་གི་ཐུགས་ལ་དེ་འདྲ་དགོངས་རེད་ཟེར་བ། བླ་མ་འདི་ངག་དབང་གྲགས་པ་ཟེར་དེ་འདི་གི་སྐུ་མདུན་ནས་ཞུས་ཡོད་འདུག་ཡིན་དུས་གསང་སྔགས་ལ་ང་ཉིད་མཁས་སོ་སྙམ་དུ་དགོངས་པ་བྱུང་བ་ན་ཌཱ་ཀི་མ་རྣམས་ཀྱིས་སྔགས་ཀྱི་གླེགས་བམ་སྔར་མཐོང་མ་མྱོང་བ་མང་པོ་མནལ་ལམ་དུ་བསྟན་ནས་ཐུགས་རྗེ་བཅག་གོ། འོ་འདི་བར་དུ། ཐུགས་རྗེ་བཅག་གོ་ཟེར་དེ་ཡ་འདི་མ་རེད་བར་དུ་ད་གསང་སྔགས་ལ་ཐོས་བསམ་བྱེད་སྟངས་འདི་རེད་ཤག་དེ་ནས་ལབ་དེ་ཡ་འདི་ནས་འགོ་བཙུགས་ནས་ཐུགས་རྗེ་བཅག་གོ་ཟེར་ཡ་འདི་མ་རེད་བར་དུ་གསང་སྔགས་ལ་ཐོས་བསམ་བྱེད་སྟངས་འདི། ད་དེ་ནས། དེ་ནས་ཡང་དེ་ནས་ཅིག་འདུག་ཨ། ད་དེ་ནས་ཟེར་ཅིག་ཡང་གཉིས་པ་ཅིག་སླེབས་སོང་ཨ། ད་གཉིས་པ་དེ་ནས་ལབ་དེ་ཡ་འདི་ཨ་ནི། དེ་ནི་མར་འགོ་བཙུགས་རྗེས་ཨ་ནི། དཔལ་མར་མེ་མཛད་ཡེ་ཤེས་ཞེས་བཏགས་སོ་ཟེར་ནས། འདི་བར་དུ་ད་ཇོ་བོ་རྗེ་རབ་ཏུ་བྱུང་སྟངས་འདི་ཡིན་པ་རེད་ད། ད་ཇོ་བོ་རྗེ་རབ་ཏུ་བྱུང་སྟངས་འདི་ཨ་ནི། ཡང་ཕ་གིའི་ད་རྣམ་ཐར་གྱི་ནང་ལོགས་ལ་འདུག་སེ་ཡོང་གི་འདུག་བ། ཕ་གིའི་མང་པོ་གི་ད་ཞལ་གཟིགས་བྱས། ད་ལྷ་བླ་མ་ཨ་ནི་མང་པོ་གི་ཕ་གིའི་ཞལ་གཟིགས་བྱས། འོ་ཡིན་དུས་དཔེར་ན་ལྷ་འདྲ་ཅིག་ཡིན་ན་ད་རྗེ་བཙུན་སྒྲོལ་མ་རེད། ཨ་ནི་དེ་ནང་བཞིན་གྱི་སྤྱན་རས་གཟིགས་རེད། དེ་འདྲའི་མང་པོ་ཞལ་གཟིགས། ཨ་ནི་དེ་ནང་བཞིན་བླ་མ་ཡིན་ན་བླ་མ་ད་ལྟ་རཱ་ཧུ་ལ་གུཔྟ་ཟེར་དེ་ཡ་དེ། ཨ་ནི་ད་ཇོ་བོ་རྗེ་དང་ཕ་གིའི་མ་མཇལ་བྱས་བྱས་ཡུན་རིང་པོ་ཕྱིན་ཚར་བ་ཡིན་པ་རེད་ད། དགུང་ལོ་ད་ཕ་གིའི་ག་རེ་ཟེར་དགོས་རེད་ད། 21ནས་29མ་རེད་བར་དུ་ཟེར་དུས་ག་ཅན་ཅིག་ཕྱིན་རེད་པ་ད། བླ་མ་ད་ལྟ་ཨ་ཝ་དྷཱུ་ཏི་རྩ་ལ་བཞུགས་དེ་རེད་པ། ཡིན་ན་ཀྱེ། ད་དེ་འདྲ་བྱས་བྱས་གསང་སྔགས་ཀྱི་ཉམས་ལེན་བྱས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 ་ད་གསང་སྔགས་ཀྱི་ཉམས་ལེན་འདི་སྒང་ནས་ཕ་གིའི་ཨ་ནི་ཅིག་རྟོགས་པ་འདྲ་ཅིག་སྐྱེ་རོགས་བྱུང་ན་དྲན་བྱས། ཨ་ནི་ད་འདི་གི་སྒང་ནས་ཨ་ནི་ལམ་ད་ག་རང་སྒང་ནས་ཕེབས་དགོས་མེད་འགྲོ་ཟེར་ནས་དེ་འདྲས་དགོངས་བསྡད་པའི་སྐབས་ལ་ཡ་ཨ་ནི་ད་འགྲིག་གི་མ་རེད། ཨ་ནི་ཁྱེད་རང་ཕ་གིའི་སངས་རྒྱས་ཀྱི་བསྟན་པ་ལ་བྱ་བ་བྱེད་དགོས་རེད། སངས་རྒྱས་ཀྱི་བསྟན་པ་ལ་བྱ་བ་བྱེད་ཡ་ལ་ཡ་ཨ་ནི་རབ་ཏུ་བྱུང་ན། ཨ་ནི་རབ་ཏུ་བྱུང་བའི་རྟེན་འདི་གིས་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་ཕ་གིའི་སེམས་ཅན་གྱི་དོན་བྱེད་ཡ་ལ་ཕན་ཐོགས་འདི་ཆེ་གི་རེད། ཨ་ནི་ཁྱེད་རང་འདི་བྱས་ན་འགྲིག་གི་མ་རེད་ཟེར་ནས་ད་མང་པོ་གིས་ཨ་ནི་ལུང་བསྟན་བྱས། ཨ་ནི་ཕལ་ཆེར་ད་དྲན་གྱི་མི་འདུག་དོན་དག་རྗེ་བཙུན་མགོན་པོ་ཀླུ་སྒྲུབ་ཀྱི་ཡོད་ས་ཡོད་གོ། དོན་དག་ད་མང་པོ་ཅིག་ཡོད་རེད། ད་ཕལ་ཆེར་སྟོན་པ་ཤཱཀྱ་ཐུབ་པ་ཡོད་ས་ཡོད། ད་དོན་དག་མང་པོ་ཕེབས་བྱས་ཨ་ནི་ལུང་བསྟན་བྱས། ད་ཁྱེད་རང་ཨ་ནི་འདི་བྱེད་དགོས་ཀྱི་རེད། རབ་ཏུ་བྱུང་དགོས་ཀྱི་རེད། ཨ་ནི་ལུང་བསྟན་བྱས། ཨ་ནི་དེ་འདྲའི་ལུང་བསྟན་པ་ལ་བརྟེན་ནས། ད་དེ་འདྲ་འདི་ལ་རྗེ་རིན་པོ་ཆེ་གིས་དེ་ལ་དམིགས་བསལ་གྱི་ཚིག་གིས་སྨོས་མི་འདུག་བ། བླ་མ་དང་ཡི་དམ་རྣམས་ཀྱིས་ཟེར་ནས། མ་གཏོགས་བླ་མ་འདི་དང་ཡི་དམ་འདི་ཟེར་ནས་ཁྱེད་སྨོས་མི་འདུག་བ། དངོས་དང་རྨི་ལམ་ཅི་རིགས་པ་རབ་ཏུ་བྱུང་ན་བསྟན་པ་དང་འགྲོ་བ་མང་པོ་ལ་ཕན་པ་རྒྱ་ཆེན་པོ་འབྱུང་བར་བསྐུལ་བ་ལ་བརྟེན་ནས་ཟེར། ཨ་ནི་རབ་ཏུ་བྱུང་བ་རེད། ཆོས་ཀྱི་མཁན་པོ་སྦྱོར་ལམ་པ་ཡིན་པ་ཀུན་ལ་རབ་ཏུ་གྲགས་ཞེས་འབྱུང་བ་ལྟར། ཕལ་ཆེན་སྡེ་པའི་གནས་བརྟན་འདུལ་བ་འཛིན་པ་ཆེན་པོ་ཤི་ལ་རཀྵི་ཏ་ཞེས་བྱ་བ་སྦྱོར་བའི་ལམ་གྱི་དེ་ཁོ་ན་ཉིད་ཀྱི་ཕྱོགས་གཅིག་ལ་ཞུགས་པའི་ཏིང་ངེ་འཛིན་བརྙེས་པ་ཞིག་ལ་མཁན་པོ་མཛད་ནས་རབ་ཏུ་བྱུང་སྟེ་མཚན་ཡང་དཔལ་མར་མེ་མཛད་ཡེ་ཤེས་ཞེས་བཏགས་སོ། འོ་འདུག་བྱས་བྱས་ད་བཏགས་རེད། ད་འདི་ང་རང་ཚོ་རྒྱ་གར་གྱི་ཚིག་ནང་ལོགས་ལ་དི་པཾ་ཀ་ར་ཤྲཱི་ཛྙཱ་ན་ཟེར་དེ་རེད་བ། མར་མེ་མཛད་ཡེ་ཤེས་ཞེས་བཏགས་སོ། འོ་འདུག་བྱས་བྱས་བཏགས་རེད་གསུངས་རེད་ན། འོ་འདི་རབ་ཏུ་བྱུང་སྟངས་འདི་རེད་ཤག་ན། འོ་ལགས་སོ་ད། ཨ་ནི། ད་འདི་གི་ནང་ལོགས་ལ། ཕལ་ཆེན་སྡེ་པའི་གནས་བརྟན་པ། ཟེར་དུས་ག་ལ། ད་ད་ལྟ། ཨ་ནི་ཇོ་བོ་རྗེ། ད་སྡོམ་རྒྱུན་འདི་ཨ་ནི་འདི་རེད་དེ་ཟེར་བ་ད་ཕལ་ཆེན་སྡེ་པ། ང་རང་ཚོ་བྱེ་བྲག་སྨྲ་བ་ལ་ཡ་གཞི་ཐམས་ཅད་ཡོད་པར་སྨྲ་བ་ཟེར་ཡ་དང་ཕལ་ཆེན་སྡེ་པ་ཟེར་ཡ་དང་ཨ་ནི་གནས་བརྟན་སྡེ་པ་ཟེར་ཡ་དང་མང་པོས་བཀུར་བ་ཟེར་ཡ་དེ་འདྲ་ཡོད་རེད་པ། འོ་དེ་འདྲས་ཀྱི་ཨ་ནི་སྡེ་པ་བཞི་གི་ནང་ལོགས་ནས་ད་ཕལ་ཆེན་སྡེ་པ་ཟེར་ཡ་དེ་རེད། དགེ་སློང་གི་སྡོམ་རྒྱུན་འདི་ བོད་ལ་ཡོད་བསྡད་པ་འདི་ང་རང་ཚོ་ད་ལྟ་ཐམས་ཅད་ཡོད་པ་སྨྲ་བ། བོད་པའི་ག་རེ་ཟེར་དགོས་རེད། དགེ་ཚུལ་སློང་གི་སྡོམ་རྒྱུན་འདི་ཨ་ནི་ཐམས་ཅད་ཡོད་པ་སྨྲ་བའི་ད་འདི་གི་ཨ་ནི་སྡོམ་རྒྱུན་འདི་འདི་བའི་ལུགས་འདི་རེད་ཟེར་དགོས་རེད། རྒྱ་ནག་ལ་ཡོད་བསྡད་པ་འདི་ཕལ་ཆེར་མང་པོས་བཀུར་བ་རེད་ཟེར་གྱི་འདུག་མེད་འགྲོ། ཤྲི་ལང་ཀ་ལ་ཡོད་བསྡད་ཡ་གི་ད་སྡོམ་རྒྱུན་འདི་གནས་བརྟན་སྡེ་པ་རེད་ཟེར་དགོས་རེད། ད་ད་ལྟ་ཇོ་བོ་རྗེ་ལ་ཕ་གི་ཡོད་བསྡད་པ་འདི་ཕར་ཕྱིན་སྡེ་པ་རེད་དེ་འདུག་བ། འོ་ཡིན་དུས། ད་འདི་ཚོ་བྱིན་ལེན་བྱས་མ་བྱས་དང་ཨ་ནི་སྐབས་རེ་ད་ཉེས་བྱས་དང་འབའ་ཞིག་པ་དང་འདི་འདྲས་ཀྱི་ནང་ལ་མ་གཏོགས་ཕ་གི་ཆེ་བ་ཆེ་བ་ལ་ཁྱད་པར་ཞེ་དྲག་ཡོད་ས་མ་རེད། ཕ་གི་ཕམ་པ་དང་ལྷག་མ་དང་ཨ་ནི་ལྟུང་བྱེད་དང་དེ་འདྲས་ལ་ཁྱད་པར་དེ་ཙམ་ཡོད་ས་མ་རེད། ད་འབའ་ཞིག་པ་དང་ཉེས་བྱས་དང་དེ་འདྲས་ལ་ཁྱད་པར་དེ་ཙམ་མེད་འགྲོ། འོ་དེ་འདྲས་བྱས་བྱས་ད། ཡང་ཏོག་ཙམ་ཕ་གི་འདི་ཡོད་ས་རེད། ག་རེ་ཟེར་དགོས་རེད། ང་ཚོ་ཡིན་ན་གུ་ཡངས་པོ་དང་གུ་དོག་ལོས་ཀྱི་ཁྱད་པར་དེ་འདྲ་ཡོད་ས་རེད། དཔེར་ན་ཇོ་བོ་རྗེ་བོད་ལ་ཕེབས་རྗེས་ཨ་ནི་དགེ་ཚུལ་སློང་སྒྲུབ་ཡག་གི་ཕ་གི་ཐུགས་དགོངས་འདྲ་ཅིག་ཡོད་ཡིན་ས་རེད་བ། ཐུགས་ལ་ཕ་གི་དེ་འདྲས་ཀྱི་ཕ་གི་སྡོམ་རྒྱུན་མར་གནང་དགོས་འདྲ་ཅིག་དེ་འདྲས་འདྲ་ཅིག་དགོངས་ཡོད་ས་རེད། དེ་ཡིན་ན་དེ་གི་སྐབས་ལ་ཡ་ཨ་ནི་འབྲོམ་སྟོན་པ་རེད། ཨ་ནི་ལྷ་བླ་མ་བྱང་ཆུབ་འོད་རེད། དེ་ཚོ་གིས་ཨ་ནི་ད་མ་གནང་རོགས་བྱེད་ཟེར་ནས་ཞུས་འདུག་པ། མ་གནང་རོགས་བྱེད་ཟེར་ཞུ་ཡ་དེ་ག་རེ་ཟེར་ན་འདི་གི་ཕ་གི་སྡོམ་རྒྱུན་གྱི་ཨ་ནི་བོད་པ་བོད་པའི་མི་གཤིས་ཀ་འདི་ལ་ཡ་ག་ཚོད་དམ་པོ་ཡོད་ན་དེ་ཚོད་ཡག་ག་ཡོད་ཡིན་ས་རེད། ང་ཚོ་བོད་པའི་མི་ལ་སྤུ་གུ་དེ་ཚོ་ལ་ཡོད་ར། བོད་པའི་ཨམ་ཅོག་ག་རེ་ཟེར། ཨམ་ཅོག་རྐུབ་ལ་ཡོད་རེད་ཟེར། ཨམ་ཅོག་རྐུབ་ལ་ཡོད་རེད་ཟེར་དུས་ཞུས་ནི་མ་གཏོགས་ཧ་གོ་མ་རེད་ཟེར་གོ་ར། འོ་ཡིན་དུས་ཏོག་ཙམ་ཅིག་ཁོ་ག་ཚོད་དམ་པ་ཡོད་ན་དེ་ཚོད་ཀྱི་མི་གཤིས་ཀ་དེ་ལ་དམ་པོ་དགོས་དེ་ངེས་ཅིག་ཡིན་གྱི་རེད་པ། ཡིན་དུས་ཨ་ནི་ད་གུ་ཡངས་པོ་བྱས་ན་ཨ་ནི་དགེ་སློང་དགེ་ཚུལ་སློང་གི་ད་སྡོམ་རྒྱུན་འདི་ཨ་ནི་གཙང་མ་མ་ཡོང་ཡག་གི་ཉེན་ཁ་ཡོད་ཙང་ཨ་ནི་ད་འདུག་སེ་བྱས་བྱས་ཐམས་ཅད་ཡོད་པར་སྨྲ་བ་འདི་རང་བཞག་རོགས་བྱེད་ཟེར་ནས་དེ་འདྲ་ཟེར་ནས་ཞུས་རེད་ཟེར་ནས་དེ་འདྲ་ལོ་རྒྱུས་འདུག་པ། ད་ད་ལྟ་དེ་ལ་ཡང་ཚིག་འདི་གི་ནང་ལོགས་ལ། དེ་ཁོ་ན་ཉིད་ཀྱི་ཕྱོགས་གཅིག་ལ་ཞུགས་པ་ཟེར་ཡོང་གི་འདུག་པ། སྦྱོར་བའི་ལམ་གྱི་དེ་ཁོ་ན་ཉིད་ཀྱི་ཕྱོགས་གཅིག་ལ་ཞུགས་པ། ད་ལྟ་ཇོ་བོ་རྗེ་གི་བླ་མ་ཤི་ལ་རཀྵི་ཏ་ཁོང་། ཨ་ནི་ཤི་ལ་རཀྵི་ཏ་ཟེར་དུས་ད་བོད་པའི་ཚིག་གི་ནང་ལོགས་ལ་ཚུལ་ཁྲིམས་སྲུང་བ། ཤི་ལ་ཟེར་ན་ཚུལ་ཁྲིམས། རཀྵི་ཏ་ཟེར་ན་སྲུང་བ། ཚུལ་ཁྲིམས་སྲུང་བ་ཟེར་དེ་ཡ་གི་བླ་མ་ཇོ་བོ་རྗེ་གི་ཕ་གི་མཁན་པོ། ཨ་ནི་ཁོང་སྦྱོར་བའི་ལམ་གྱི་དེ་ཁོ་ན་ཉིད་ཀྱི་ཕྱོགས་གཅིག་ལ་ཞུགས་པ་ལབ་ན་དེ་ཁོ་ན་ཉིད་ཟེར་ན་སྟོང་ཉིད་ཟེར་དགོས་རེད་པ། ད་སྟོང་ཉིད་ཀྱི་ཕྱོགས་གཅིག་ལ་ཞུགས་པ་ཟེར་ན་དོན་དག་དེ་ཚིག་འདི་ག་རེ་གོ་དགོས་རེད་ཟེར་དུས། ཨ་ནི་ང་རང་ཚོས་སྟོང་ཉིད་ཀྱི་སྟོང་ས་དེ་ཡུལ་གཟུང་བའི་སྟེང་དུ་སྟོང་པ་དང་ཡུལ་ཅན་འཛིན་པའི་སྟེང་དུ་སྟོང་པ་ཅིག་གཉིས་ཡོང་གི་རེད་པ། ཡིན་དུས་ཡུལ་གཟུང་བའི་སྟེང་དུ་ཨ་ནི་སྟོང་པ་འདི་ཕ་གི་འདི་གི་ཕ་གི་ག་རེ་ཟེར་དགོས་རེད། ད་ཡུལ་གཟུང་བའི་སྟེང་གི་ཨ་ནི་བདེན་འཛིན་གྱི་འཛིན་པ་མངོན་གྱུར་བ་ཕ་གི་ལྡོག་ཐུབ་ཡ་གི་ནུས་པ་འདི་ཐོབ་བྱས། འདི་ཐོབ་ཡིན་དུས་ག་ལ་ཨ་ནི་སྦྱོར་ལམ་འདྲ་ཅིག་ཡིན་ན་སྦྱོར་ལམ་ད་བཟོད་པ་ལ་ཡར་སླེབས་འགྲོ་གི་རེད་ད། འོ་ཡིན་དུས་ད་སྦྱོར་ལམ་བཟོད་པ་གི་གནས་སྐབས་ལ་ཡུལ་ཅན་འཛིན་པའི་སྟེང་དུ་ཨ་ནི་བདེན་པར་གྲུབ་པ་འཛིན་པའི་འཛིན་པ་མངོན་གྱུར་བ་ལྡོག་མ་ཐུབ་པ་བྱས། ཡུལ་གཟུང་བའི་སྟེང་དུ་ཡུལ་གཟུང་བ་ལབ་ན་རེད། གཟུང་བ་ཡུལ་གྱི་སྟེང་དུ་ཨ་ནི་འཛིན་པ་མངོན་གྱུར་བ་དེ་ལྡོག་ཐུབ་ཡག་གི་དེ་འདྲས་ཀྱི་ནུས་པ་ཅིག་ཆགས་བསྡད་ཡོད་ཙང་། དེ་འདྲས་ཀྱི་ནུས་པ་ཅིག་ཕྱོགས་གཅིག་ལ་ཡོད། ཕྱོགས་གཅིག་ལ་མེད་རེད་པ་ད། རེད་པ། བདེན་འཛིན་མངོན་གྱུར་བ་ལྡོག་ཡག་དེ་ཡུལ་གཟུང་བ་ཡུལ་གྱི་སྟེང་དུ་ཡོད་རེད། འཛིན་པ་ཡུལ་ཅན་གྱི་སྟེང་དུ་འདི་ནུས་པ་དེ་མེད་ཙང་ཨ་ནི་དེ་ཁོ་ན་ཉིད་ཀྱི་ཕྱོགས་གཅིག་ལ་ཞུགས་པ་ཟེར་ནས་མིང་འདི་ཐོགས་དགོས་རེད་ད། ཐོགས་སྟངས་རེད། ཡིན་དུས་སྦྱོར་ལམ་བཟོད་པ་ཟེར་དགོས་རེད་ད་མདོར་ན། ད་འདི་ལ་དཔེ་གསལ་པོ་རེ་ཅིག་ཞུས་པ་ཡིན་ན། སྦྱོར་ལམ་ལ་དྲོད་རྩེ་མོ་བཟོད་པ་ཆོས་མཆོག་ཟེར་ནས་བཞི་ཡོད་རེད་པ། ཨ་ནི་དེ་ཚོ་བཞི་འདི་གི་གནས་སྐབས་ལ་སྟོང་པ་ཉིད་རྟོགས་ཀྱི་ཡོད་རེད། ཡིན་ནའང་སྟོང་པ་ཉིད་མངོན་སུམ་དུ་རྟོགས་ཀྱི་ཡོད་མ་རེད། ད་སྟོང་པ་ཉིད་རྟོགས་ནས་རྟོགས་ཡག་གི་ཚད་དེ་ག་འདྲ་ཅིག་སླེབས་བསྡད་ཡོད་རེད་ཟེར་ལབ་ན། མངོན་སུམ་དུ་མ་རྟོགས་པ་བྱས། ཡིན་ནའང་ཡང་ཕ་གི་རྟོགས་པ་གི་ང་རང་ཚོ་རྗེས་དཔག་རྟོགས་པ་རྗེས་དཔག་གིས་ཨ་ནི་རྟོགས་པ་དེ་གི་ཚད། དེ་གི་ཚེ་བི་གའི་རྟོགས་པ་རྗེས་དཔག་གིས་རྟོགས་པ་དེ་ཙམ་རེད་པས་ཟེར་ན་མ་རེད། རྟོགས་པ་རྗེས་དཔག་གིས་རྟོགས་པའི་རྗེས་ལ་ཡ། ཨ་ནི་བི་གའི་སྒོམ་བརྒྱབ། དེ་གི་སྒོམ་བརྒྱབ་པའི་གནས་སྐབས་ལ་གི་རྟོགས་པ་རེད། ཡིན་ཡང་སྒོམ་བརྒྱབ་པའི་གནས་སྐབས་ལ་མངོན་སུམ་གྱི་ངོ་བོ་ལ་གྱུར་ཐུབ་ཡོད་མ་རེད། མངོན་སུམ་གྱི་ངོ་བོ་ལ་གྱུར་དུས་ཨ་ནི་མངོན་སུམ་དུ་རྟོགས་བྱས་ད་མཐོང་ལམ་ཐོབ་འགྲོ་གི་ཡོད་རེད་པ། ཡིན་དུས་ད་ཁོ་བི་གའི་རྟོག་པའི་ཨ་ནི་དོན་སྤྱི་གི་བརྒྱུད་ནས་ད་ཡུལ་སྟོང་པ་ཉིད་ཀྱི་སྟེང་དུ་ཞེ་པོ་ཅིག་བི་གའི་རྩེ་གཅིག་ཏུ་ཨ་ནི་སྒོམ་བྱས་ཞི་གནས། ཨ་ནི་འདི་གི་རྗེས་ལ་ཡང་ཨ་ནི་ལྷག་མཐོང་། ཨ་ནི་དེ་འདྲའི་སྐྱེས་བྱས་ཞི་ལྷག་ཟུང་འབྲེལ་གྱི་རྟོགས་པ་སྐྱེ། ཞི་ལྷག་ཟུང་འབྲེལ་གྱི་རྟོགས་པ་དང་པོ་སྐྱེ་ཡོང་དུས་ང་ཚོ་ག་རེ་ཆགས་འགྲོ་གི་ཡོད་རེད་ལབ་དུས་སྦྱོར་ལམ་ཟེར་དེ་ཐོབ་ཀྱི་ཡོད་རེད་ད། སྟོང་པ་ཉིད་ལ་དམིགས་པའི་ཞི་གནས་དང་ལྷག་མཐོང་ཟུང་འབྲེལ་གྱི་རྟོགས་པ་དེ་ཐོབ་དུས་ག་ལ། སྦྱོར་ལམ་དང་པོ་ཐོབ་དུས་ག་ལ་ཨ་ནི་སྟོང་པ་ཉིད་ལ་དམིགས་པའི་ཞི་གནས་དང་ལྷག་མཐོང་ཟུང་འབྲེལ་གྱི་ཨ་ནི་རྟོགས་པ་དེ་ཐོབ་པ་དེ་དུས་མཉམ་རེད་ད་ཁོ་གཉིས། ད་འདི་ཐོབ་ཚར་བའི་རྗེས་ལ་ཨ་ནི་ཁོའི་གི་ནུས་པ་དེ་ག་ལེ་ག་ལེ་ག་ལེ་གོང་འཕེལ་དུ་འགྲོ་བྱས། ཁོ་སྒོམ་བྱས་སྟོང་པ་ཉིད་སྒོམ་བྱས་ག་ལེ་ག་ལེ་ཁོའི་ནུས་པ་དེ་གོང་འཕེལ་དུ་འགྲོ་ནས་ཨ་ནི་སྟོང་པ་ཉིད་ལ་བ་ཛ་ལ་ལ་དོན་སྤྱི་བརྒྱུད་དེ་སྦྱོར་བ། དོན་སྤྱི་བརྒྱུད་དེ་ཡ། དོན་སྤྱི་བརྒྱུད་དེ་ཡ་དེ་དོན་སྤྱི་ལབ་དེ་ཡ་དེ་གཙོ་བོ་ག་རེ་རེད་ལབ་ན། ནི་ཞེན་པ་ཅིག་རེད་པ། ང་རང་སོ་སོ་རང་གི་རྟོག་པའི་བསམ་བློ་གི་ཞེན་པ་ཅིག་བསམ་བློ་གི་སོ་སོའི་གི་སྣང་བ་སོ་སོའི་ཞེན་པ་འདི་གི་བརྒྱུད་ནས་ཨ་ནི་སྟོང་ཉིད་བསམ་བློ་བཏང་བསྡད་ཀྱི་ཡོད་རེད་པ། ད་སོ་སོའི་སྣང་བ་དང་ཞེན་པ་འདི་བི་གའི་ཕར་བྱུང་བི་གའི་འགྲེལ་བཤད་འདྲ་བོ་བརྒྱབ་ན་ག་རེ་རེད་འགྲོ་བ་ལབ་དུས་སོ་སོའི་སྣང་བ་དང་ཞེན་པ་འདི་ང་རང་ཚོ་ཕལ་ཆེར་བདེན་པར་གྲུབ་པའི་བདེན་འཛིན་གྱི་བི་གའི་བག་ཆགས་ཀྱི་སྐྱོན་འཇུག་བསྡད་ཡོད་རེད། བདེན་པར་གྲུབ་པའི་སྣང་བ་གི་སྐྱོན་འཇུག་བསྡད་ཡོད་རེད། ང་རང་ཚོའི་སྣང་བ་དང་ཞེན་པ་དེ་གཙོ་བོ་བྱས་ཡོང་དུས་ག་ལ་ཡུལ་སྟོང་པ་ཉིད་ཀྱི་སྟེང་དུ་སྣང་བ་དང་ཞེན་པ་དེ་གཙོ་བོ་བྱེད་དུས་ཡུལ་སྟོང་པ་ཉིད་ཀྱི་སྟེང་དུ་བདེན་པར་གྲུབ་པའི་སྣང་བ་འདི་ཤུགས་ཆེན་པོ་སླེབས་བསྡད་ཡོད་རེད། ཡིན་དུས་ད་བདེན་པར་གྲུབ་པའི་སྣང་བ་འདི་ཤུགས་ཆེན་པོ་སླེབས་དུས་ག་ལ་དེ་འདྲའི་གི་བདེན་པར་གྲུབ་པའི་སྣང་བ་འདི་ག་ལེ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 ་མར་མེད་པ་བྱས་བྱས་ཨ་ནི་འདི་གི་བརྒྱུད་ནས་འདི་དང་མཉམ་པོ་དོན་སྤྱི་དེ་མེད་པ་ཆགས། དོན་སྤྱི་མེད་པ་ཆགས་ནས་མཐར་ཨ་ནི་སྟོང་པ་ཉིད་འདི་ད་དོན་སྤྱི་བརྒྱུད་མི་དགོས་པ་བྱས་བྱས་ཨ་ནི་ཡུལ་དང་ཡུལ་ཅན་གཉིས་བི་གའི་ཆུ་ལ་ཆུ་བཞག་པ་ནང་བཞིན་བྱས་བྱས་ཨ་ནི་ཡུལ་དང་ཡུལ་ཅན་གཉིས་ཁ་ཐུག་ཨ་ནི་འཕྲད་ཐུབ་ཡ་ཅིག་ཆགས་དགོས་རེད། དེ་ཆགས་དུས་ག་ལ་ཨ་ནི་ང་རང་ཚོ་སྟོང་པ་ཉིད་མངོན་སུམ་དུ་རྟོགས་ཟེར་དགོས་རེད། འོ་ཡིན་དུས་ཨ་ལས་དང་པོ་འདི་སྦྱོར་ལམ་དང་མཐོང་ལམ་གཉིས་ཀྱི་བར་གྱི་གནས་སྟངས་ཁྱད་པར་འདི་གཅིག་བྱས། ཨ་ལས་དང་པོ་འདི་གཅིག་ལབ་ན་ད་དེ་ནི་སྦྱོར་ལམ་ནང་ལོགས་ལ་བཤད་ཀྱི་རེད། འདི་རྗེས་ལ་རེད་བ། སྦྱོར་ལམ་ནང་ལོགས་ལ་དྲོད་རྩེ་མོ་བཟོད་པ་ཆོས་མཆོག་ནང་ལོགས་ཀྱི་ཁྱད་པར་ག་རེ་ཡོད་མེད་དེ། འོ་ཡ། ད་དེ་ནང་ལོགས་ཀྱི་ཨ་ནི་དྲོད་རྩེ་མོ་བཟོད་པ་ཆོས་མཆོག་ལ་ཡ་ཁྱད་པར་ག་འདྲ་ཡོད་རེད་ལབ་དུས། ད་ཁོས་ཀྱི་གནས་སྐབས་ལ་ཨ་ནི་ཡུལ་གྱི་སྟེང་གི་ཨ་ནི་བདེན་པར་གྲུབ་པ་བི་གའི་སྣང་བསྡད་ཡག་གི་བི་གའི་ནུས་པ་འདི་ག་ལེ་ག་ལེ་ག་ལེ་ཤུགས་ཆུང་རུ་བཏང་དགོས་ཀྱི་འདུག་བ། ད་ཤུགས་ཆུང་རུ་བཏང་དུས་ག་ལ་ཤུགས་ཆུང་རུ་ག་འདྲ་བཏང་དགོས་རེད་ལབ་དུས་ང་རང་ཚོའི་ཡུལ་འདི་ལ་ཡ་ཨ་ནི་ཡུལ་བདེན་པར་གྲུབ་པ་འཛིན་ས་གི་ཡུལ་དེ་ལ་ཨ་ནི་གཟུང་བ་ཡོད་རེད། འཛིན་པ་ཡང་ཡོད་རེད། ད་ཡུལ་དེ་ལ་གཟུང་བ་ཡུལ་གྱི་ཆ་བྱེད་ཀྱི་ཡོད་རེད། འཛིན་པ་ཡུལ་ཅན་གྱི་ཆ་བྱེད་ཀྱི་ཡོད་རེད། ང་རང་ཚོ་བདེན་པར་གྲུབ་པ་འཛིན་དུས་ག་ལ། ང་རང་ཚོ་མཐོང་ས། ང་རང་ཚོ་སྣང་སྲིད་ཀྱི་ཆོས་དེ་ཚོ་ཕར་བདེན་པར་གྲུབ་པ་འཛིན་བསྡད་ཡ་ཅིག་ན་སོ་སོ་རང་ཉིད་བདེན་པར་གྲུབ་པ་འཛིན་ཡ་ཅིག་གཉིས་ཡོང་གི་འདུག་བ། འོ་དེ་ནང་བཞིན་བྱས་བྱས་ཨ་ནི། ད་ཡུལ་དེ་ལ་ཨ་ནི་གཟུང་བ་ཡུལ་བདེན་པར་གྲུབ་པ་འཛིན་ས་དེ་ལ་གཟུང་བ་ཡུལ་གཅིག་དང་ཨ་ནི་འཛིན་པ་ཡུལ་ཅན་གཅིག་གཉིས་ཡོང་གི་ཡོད་རེད་པ། ཡིན་དུས་བདེན་པ་མེད་པ་སྒོམ་ས་དེ་གས་འདི་གཉིས་དེ་ཡོང་གི་ཡོད་རེད་པ། ད་འདི་གཉིས་དེ་ཡོང་དུས་འདི་གཉིས་དེ་གི་བི་གའི་ཡོངས་རྫོགས་ཀྱི་དོན་དག་ཤེས་བྱ་ཡོངས་རྫོགས་ཀྱི་གཟུང་བ་ཡུལ་ཟེར་ཡ་མི་འདུག་འཛིན་པ་ཡུལ་ཅན་ཟེར་ཡ་མི་འདུག་ཤེས་བྱ་ཐམས་ཅད་ཀྱི་སྟེང་དུ་ཨ་ནི་བདེན་པར་གྲུབ་པ་གི་ཤུགས་དེ་ག་ལེ་ག་ལེ་ཕར་ཤུགས་ཆུང་རུ་བཏང་བྱས་སྣང་ཡ་དེ་ཤུགས་ཆུང་རུ་བཏང་བྱས་ཨ་ནི་ཆོས་ཐམས་ཅད་ཀྱི་སྟེང་གི་སྟོང་ཉིད་དེ་ཨ་ནི་མངོན་སུམ་དུ་རྟོགས་པ་ཅིག་ཆགས་དགོས་རེད་བ། ཡིན་དུས་ད་ག་ལེ་ཆུང་རུ་བཏང་དུས་ཆུང་རུ་བཏང་ཡ་དེ་ཁོ་གཉིས་ཅིག་ཅར་དུ་ཆུང་རུ་བཏང་ཡ་ཡོད་མ་རེད། གཟུང་བ་ཡུལ་གྱི་སྟེང་གི་བདེན་འཛིན་དེ་དང་འཛིན་པ་ཡུལ་ཅན་གྱི་སྟེང་གི་བདེན་འཛིན་གྱི་ཤུགས་གཉིས་དེ་ཤུགས་ཆེ་ཆུང་ཡོད་རེད། གཟུང་བ་ཡུལ་གྱི་སྟེང་གི་བདེན་འཛིན་དེ་ཏོག་ཙམ་ཤུགས་ཆུང་བ་ཡོད་རེད། ང་རང་ཚོ་ཕར་མེད་པ་བཟོས་ན་མེད་པ་ཏོག་ཙམ་བཟོ་བདེ་བ་ཡོད་རེད། འཛིན་པ་ཡུལ་ཅན་གྱི་སྟེང་དུ་ཨ་ནི་བདེན་པར་གྲུབ་པ་འཛིན་པ་དེ་བློ་དེ་ཤུགས་ཏོག་ཙམ་ཆེ་བ་ཡོད་རེད། ཁོ་ང་རང་ཚོས་ཕར་མེད་པ་བཟོ་ཡ་ལ་ཏོག་ཙམ་དཀའ་ལས་ཁག་པ་ཡོད་པ་ཡིན་པ་རེད། འོ་དེ་འདྲ་ཡིན་ཙང་ཨ་ནི་སྦྱོར་ལམ་དྲོད་རྩེ་མོ་གཉིས་ཀྱི་གནས་སྐབས་ལ་ཡང་གཟུང་བ་ཡུལ་གྱི་སྟེང་དུ་ཨ་ ཨ་ནི་འཛིན་པ་གི་ཤུགས་དེ་ཕར་མེད་པ་བཟོ་ཡ་གི་ཕ་གི་ནུས་པ་དེ་ཡར་ཕ་གི་ག་ལབ་དགོས་རེད། ག་ལེ་ག་ལེ་ག་ལེ་ཡར་འཕེལ་བྱས། འཕེལ་ནས་ཨ་ནི་སྦྱོར་ལམ་དྲོད་རྩེ་མོ་གཉིས་ཀྱི་ཕ་གི་ལས་ཀ་དེ་རྫོགས་འགྲོ་དུས་ད་གཟུང་བ་ཡུལ་གྱི་སྟེང་དུ་ཨ་ནི་བདེན་འཛིན་མངོན་གྱུར་བ་འཇོམས་ཡག་གི་ཕ་གི་ནུས་པ་དེ་ཨ་ནི་ཡོངས་སུ་རྫོགས་པ་ཡིན་པ་རེད་ད། ཡོངས་སུ་རྫོགས་འགྲོ་དུས་ག་པར་སླེབས་འགྲོ་ལབ་ན་བཟོད་པ་ལ་སླེབས་འགྲོ་ད། ད་བཟོད་པ་ལ་སླེབས་ནས་བཟོད་པ་དང་ཆོས་མཆོག་གཉིས་ཀྱི་གནས་སྐབས་ལ་ལས་ཀ་ག་རེ་ལས་དགོས་རེད་ལབ་ན། བཟོད་པ་དང་ཆོས་མཆོག་གཉིས་ཀྱི་གནས་སྐབས་ལ་འཛིན་པ་ཡུལ་ཅན་གྱི་སྟེང་གི་བདེན་འཛིན་མངོན་གྱུར་བ་དེ་མེད་པ་བཟོ་ཡག་གི་ནུས་པ་དེ་ཡར་ཡར་ཡར་འཕེལ་བྱས། ཡར་ཡར་ཡར་འཕེལ་བྱས། འདི་གི་ནུས་པ་དེ་ཆ་ཚང་གཅིག་རྫོགས་འགྲོ་དུས་མཐོང་ལམ་སླེབས་འགྲོ་རེད། འདི་གི་ནུས་པ་ཆ་ཚང་རྫོགས་པ་དང་ཨ་ནི་དོན་སྤྱི་མེད་པ་ཆགས་པ་དུས་མཉམ་རེད། དོན་སྤྱི་མེད་པ་ཆགས་པ་དུས་མཉམ། དོན་སྤྱི་མེད་པ་དང་སྟོང་པ་ཉིད་མངོན་སུམ་དུ་རྟོགས་པ་དུས་མཉམ། ཡིན་དུས་མཐོང་ལམ་ལ་སླེབས་འགྲོ་རེད། འོ་འདུག་སེ་བྱས། སྦྱོར་ལམ་དྲོད་རྩེ་མོ་གཉིས་ཀྱི་ལས་ཀ་ག་རེ་བྱེད་ཀྱི་འདུག་བཟོད་པ་དང་ཆོས་མཆོག་གཉིས་ཀྱི་ལས་ཀ་ག་རེ་བྱེད་ཀྱི་འདུག་ད་དྲོད་རྩེ་མོ་གཉིས་ཀྱི་ལས་ཀ་དེ་བྱས་ཚར་བའི་གྲུབ་འབྲས་དེ་བཟོད་པའི་གནས་སྐབས་ལ་ཐོབ་ཀྱི་རེད་པ། བཟོད་པ་དང་རྩེ་མོ་གཉིས་ཀྱི་ལས་ཀ་བྱས་ཁོ་རང་ཕ་གི་ག་རེ་བྱེད་དགོས་ཀྱི་ན་འདི་བྱ་བ་དེ་བྱས་ཚར་བའི་གྲུབ་འབྲས་དེ་མཐོང་ལམ་ལ་ཐོབ་ཡོང་གི་རེད་པ། ཡིན་ཙང་ད་ད་ལྟ་ཨ་ནི་བཟོད་པའི་གནས་སྐབས་ལ་ཡ་དྲོད་དང་རྩེ་མོ་གཉིས་ཀྱི་ཕ་གི་བྱ་བ་བྱས་བྱས་འདི་གི་གྲུབ་འབྲས་དེ་ཐོན་ཙང་གྲུབ་འབྲས་ག་འདྲ་ཞིག་ཐོན་རེད་ཟེར་ན། དེ་ཁོ་ན་ཉིད་ཕ་གི་གཟུང་བ་གི་སྟེང་གི་ཨ་ནི་བདེན་པར་གྲུབ་པ་སྣང་བ་དེ་མེད་པ་ཆགས་བྱས། ཨ་ནི་འདི་འདྲས་ཀྱི་ད་ནུས་པ་ཅིག་ཐོབ་པ་ཡིན་པ་རེད། ཡིན་ཙང་དེ་ཁོ་ན་ཉིད་ཀྱི་ཕྱོགས་གཅིག་ལ་ཞུགས་པ་ཟེར་ལབ་རེད། འོ་དེ་འདྲ་བྱས། ད་དེ་ནས་དེ་འདྲས་ཀྱི་གཟུང་བ་ཡུལ་ལབ་དེ་ཡ་དེ་ལ་ཡང་ཨ་ནི་སྤང་བྱ་གི་ཕྱོགས་གཅིག་དང་བླང་བྱ་གི་ཕྱོགས་གཅིག་བྱས་བྱས། སྤང་བྱ་གི་ཕྱོགས་དེ་ལ་ཡང་ཨ་ནི་སྡུག་ཀུན་གཉིས་བཞག་བླང་བྱ་གི་ཕྱོགས་དེ་ལ་ཡང་འགོག་ལམ་གཉིས་བཞག་འོ་དེ་འདྲས་བྱས་ནས་ཨ་ནི་སྤང་བྱ་གི་ཕྱོགས་དེ་གི་ཨ་ནི་ཕ་གི་གཟུང་བ་ཡུལ་གྱི་སྟེང་དུ་ཨ་ནི་བདེན་འཛིན་ཕར་འཇོམས་ཡག་དེ་དྲོད་ཀྱི་སྟེང་གནས་སྐབས་བྱས། བླང་བྱ་གི་སྟེང་དུ་ཨ་ནི་བླང་བྱ་དེ་ཚོ་གཟུང་བ་ཡུལ་བླང་བྱ་དེ་ཚོ་གི་སྟེང་དུ་ཨ་ནི་བདེན་འཛིན་མངོན་གྱུར་བ་ཕ་གི་ཕར་འཇོམས་ཡག་གི་ནུས་པ་ཡར་གོང་འཕེལ་དུ་བཏང་ཡག་དེ་ཨ་ནི་རྩེ་མོའི་གནས་སྐབས་ལ་བྱས། འོ་དེ་འདྲ་ཡིན་པར། ད་དེ་ནང་བཞིན་ཡང་བཟོད་པ་དང་ཆོས་མཆོག་གི་གནས་སྐབས་ལ་ཨ་ནི་བྱས་བསྡད་ཡག་གི་ཡང་འཛིན་པ་ཡུལ་ཅན་གྱི་སྟེང་དུ་བདེན་འཛིན་མངོན་གྱུར་བ་འཇོམས་ཡག་གི་ནུས་པ་དེ་ཡར་གོང་འཕེལ་དུ་བཏང་དགོས་ཀྱི་ཡོད་དུས། ད་གཟུང་བ་ཡུལ་ཅན་ཨ་ནི་འཛིན་པ་ཕ་གི་དེ་ལ་ཡང་ཨ་ནི་ཕ་གི་ང་རང་ཚོ་རྫས་འཛིན་ལབ་ཡ་ཅིག་དང་བཏགས་འཛིན་ལབ་ཡ་ཅིག་གཉིས་བཞག་བྱས། ཨ་ནི་རྫས་འཛིན་གྱི་སྟེང་གི་བདེན་འཛིན་མངོན་གྱུར་བ་འཇོམས་ཡག་གི་ནུས་པ་དེ་ཨ་ནི་བཟོད་པའི་གནས་སྐབས་ལ་ཕ་གི་བྱ་བ་བྱེད་ཡ་དེ་བྱེད། ཁོས་བྱེད་དགོས་ཡ་དེ་བྱེད། ད་དེ་ནང་བཞིན་ཆོས་མཆོག་གི་གནས་སྐབས་ལ་ཡ་ཨ་ནི་བཏགས་འཛིན་གྱི་སྟེང་དུ་ཨ་ནི་མངོན་གྱུར་བ་འཇོམས་ཡག་གི་བདེན་འཛིན་མངོན་གྱུར་བ་དེ་འཇོམས་ཡག་གི་ནུས་པ་དེ་ཡར་གོང་འཕེལ་དུ་བཏང་ཡ་དེ་ཆོས་མཆོག་གི་གནས་སྐབས་ལ་བྱེད། ད་འདི་བྱས་ནས་ཨ་ནི་ཆོས་མཆོག་གི་གནས་སྐབས་ལ་ད་འདི་ཕ་གི་འཇོམས་ཡག་གི་ནུས་པ་དེ་ཕ་གི་གོང་འཕེལ་དུ་བཏང་ནས་མཐར་གྲུབ་འབྲས་འདྲ་བོ་དེ་ཐོབ་ཡོང་དུས་ག་ལ་ད་ག་རེ་ཆགས་རེད་ལབ་དུས། ཨ་ནི་ད་དོན་སྤྱི་མེད་པ་བཟོ་ཐུབ་པ་ཡིན་པ་རེད། དོན་སྤྱི་ཟེར་ན་རེད། བདེན་པར་གྲུབ་པའི་སྟོང་པ་ཉིད་ཕ་གི་བསམ་བློ་བཏང་ཡོང་དུས་ག་ལ་སོ་སོའི་ཕ་གི་བསམ་པ་དང་ཞེན་པ་འདི་ཡི་བརྒྱུད་ནས་སོ་སོའི་སྣང་བ་དང་ཞེན་པ། སོ་སོ་གི་བློ་ཡི་གི་ཕ་གི་སྣང་བ་དང་ཞེན་པ་འདི་གི་བརྒྱུད་ནས་སྟོང་པ་ཉིད་བསམ་བློ་བཏང་བསྡད་ཡ་ཅིག་ཡོད་རེད་པ། དེ་འདྲས་ཀྱི་སྣང་བ་དང་ཞེན་པ་འདི་གི་བརྒྱུད་མི་དགོས་ཡ་བྱས་བྱས་ད་ཁ་ཐུག་ཨ་ནི་སྟོང་པ་ཉིད་མཐོང་ཐུབ་ཡ་འདི་ད་ཆོས་མཆོག་གི་འདི་བྱ་བ་འདི་ཆ་ཚང་བྱས་ཚར་བ་ད་ག་རང་ལ་མཐོང་ལམ་ལ་མཐོང་ལམ་ཐོབ་པ། ཨ་ནི་ག་རེ་ཟ། སྟོང་ཉིད་མངོན་སུམ་དུ་རྟོགས་པ། ཨ་ནི་ཆོས་མཆོག་གི་ཕ་གི་བྱ་བ་དེ་བྱས་ཚར་བ། ཨ་ནི་ད་སྟོང་པ་ཉིད་ཕ་གི་བསམ་བློ་བཏང་ཡོང་དུས་སོ་སོ་རང་ཉིད་ཀྱི་སྣང་བ་དང་ཞེན་པ་གི་བརྒྱུད་མི་དགོས་ཡ། དེ་ཚོ་ཚང་མ་དུས་གཅིག་ལ་གྲུབ་པ་ཡིན་པ་རེད་ད། ད་དེ་ལ་རྣལ་འབྱོར་པ་གི་ཉམས་ལེན་བྱེད་སྟངས་རེད་ཤག་འདི། ད་ལྟ་རིམ་པ་འདི་བཤད་ཡ་དེ། ང་རང་ཚོ་འདྲ་ཅིག་ཡིན་ན། དཔེར་ན་གཟུང་བ་ཡུལ་འདྲ་ཅིག་ཡིན་ན། སྡུག་ཀུན་གཉིས་དང་འགོག་ལམ་གཉིས་འདྲ་ཅིག་ཡིན་ན། ང་ཚོ་འདྲ་ཡིན་ན་སྡུག་ཀུན་གཉིས་ལ་བདེན་འཛིན་འདི་ཤུགས་ཆེ་གི་རེད་མ་གཏོགས་འགོག་ལམ་གཉིས་ཀྱི་སྟེང་དུ་བདེན་འཛིན་འདི་ང་ཚོ་ཤུགས་ཆེ་ཡ་གང་ཡང་ཡོད་མ་རེད། ད་རྣལ་འབྱོར་པ་གི་ཉམས་ལེན་བྱེད་མཁན་གང་ཟག་ཅིག་ཡིན་ན། སྡུག་ཀུན་གཉིས་དེ་ཕ་གི་སྤང་བྱ་ཁོ་རང་ལྟ་བྱས། ཨ་ནི་ཕར་དོར་ཡ་འདྲ་བོ་ཅིག་ལྟ་བསྡད་ཡ་ཅིག་དང་། འགོག་ལམ་གཉིས་དེ་ངས་ཉམས་སུ་བླང་ཡ་ཡིན་དྲན་གྱི་བླང་བྱ་ལ་ཕ་གི་ཤུགས་ཆེན་པོ་ཅིག་ལྟ་གི་ཡོད་ཙང་། དེ་ཡི་གི་རྐྱེན་གྱིས་ཨ་ནི་རྣལ་འབྱོར་པ་གི་ཉམས་ལེན་བྱེད་ཡོང་དུས་ག་ལ། རྣལ་འབྱོར་པ་ཉམས་ལེན་བྱེད་མཁན་དེ་ཚོ་ལ་ཡ། དེ་ཚོའི་ངོ་ལ་ཡ། ཨ་ནི་སྡུག་ཀུན་གཉིས་ལ་བདེན་པར་གྲུབ་པར་འཛིན་པའི་འཛིན་པ་དེ་ཏོག་ཙམ་ཅིག་ཕར་འཇོམས་ཡ་ལས་སླ་བ་དང་། བླང་ཡ་ང་ཚོ་བླང་བྱ་ སྒོམ་ལམ་གཉིས་ཀྱི་སྟེང་དུ་ཨ་ནི་བདེན་འཛིན་དེ་འཇོམས་ཡག་དེ་ཏོག་ཙམ་ཁག་ཅིག་ཆགས་ཀྱི་ཡོད་ས་རེད། ག་རེ་ཟེར་ན་ཁོ་གི་སྟེང་དུ་བདེན་འཛིན་དེ་ཤུགས་ཆེ་བ་སྐྱེས་བསྡད་ཀྱི་ཡོད་རེད་བ། ཁོ་རང་ཚོ་ལ་དེ་འདྲ་གཅིག་བྱས། ཨ་ནི་སྤྱིར་བཏང་ཡང་ཡུལ་གཟུང་བ་དེ་དང་འཛིན་པ་ང་རང་ཚོའི་ནང་སེམས་རྒྱུད་ཀྱི་ང་རང་ཚོའི་རྒྱུད་ཀྱི་ཨ་ནི་ནང་ཤེས་པ་འདི་གཉིས་དེ་ཨ་ནི་གི་སྟེང་དུ་བདེན་འཛིན་དེ་འཇོམས་ཡག་ག་རེ་བཀག་པ་རེད། ག་རེ་ཁག་པ་རེད་ལབ་ན། འདི་ང་རང་ཚོའི་རྒྱུད་ཀྱི་ནང་ཤེས་པའི་སྟེང་དུ་ཨ་ནི་བདེན་འཛིན་དེ་འཇོམས་ཁག་པ་ཡིན་པ་རེད། གཟུང་བ། ཕྱིའི་གཟུང་བ་ཡུལ་གྱི་སྟེང་དུ་བདེན་འཛིན་འདི་ནི་འཇོམས་སླ་བ་ཡིན་པ་རེད། ཡིན་ཙང་སྤྱིར་བཏང་བྱས་ན་གཟུང་བ་འདི་སྔོན་ལ་རེད་འགྲོ་གི་འདུག་ཨ། དྲོད་དང་རྩེ་མོ་གཉིས་ཀྱི་གནས་སྐབས་ལ་གཟུང་བ་འདི་ཁ་གཏད་བཅག་ཡ་དེ་རེད་ཀྱི་འདུག་ཨ། གཟུང་བའི་སྟེང་དུ་བདེན་འཛིན་ཕ་གི་འཇོམས་ཡག་གི་ནུས་པ་ཐོབ་ཡ་དེ་ཆགས་ཀྱི་འདུག་ཨ། ཨ་ནི་འདི་གི་རྗེས་ལ་གཞི་ནས་ཨ་ནི་བཟོད་པ་དང་ཆོས་མཆོག་གཉིས་ཀྱི་གནས་སྐབས་ལ་གཞི་ནས་ཨ་ནི་ཡུལ་ཅན་གྱི་སྟེང་དུ། འཛིན་པ་ཡུལ་ཅན་གྱི་སྟེང་དུ་ཨ་ནི་བདེན་འཛིན་མངོན་གྱུར་བ་འཇོམས་ཡག་གི་ནུས་པ་དེ་གཞི་ནས་གོང་འཕེལ་དུ་བཏང་དགོས་ཀྱི་འདུག་པ། འོ་ཁོ་གཉིས་ཀྱི་རིམ་པ་དེ་འདི་བྱས། ཨ་ནི་ཡུལ་གྱི་སྟེང་དུ་ག་རེ་བྱས་ནས་དང་པོ་སྤང་བྱ་དེ་ཨ་ནི་བདེན་འཛིན་མངོན་གྱུར་བ་འཇོམས་ཐུབ་ཡ། འདི་གི་རྗེས་ལ་གཞི་ནས་བླང་བྱ་སྒོམ་ལམ་གྱི་སྟེང་དུ་ཨ་ནི་འཇོམས་ཡག་གི་ནུས་པ་དེ་གཞི་ནས་ཐོབ་དགོས་ཡ་ག་རེ་བྱས་རེད་ལབ་དུས་འདི་ཉམས་ལེན་བྱེད་མཁན་གྱི་རྣལ་འབྱོར་པ་གི་ངོ་ལ་དེ་འདྲ་ཆགས་བསྡད་ཀྱི་འདུག་བ། དེ་འདྲ་གཅིག་བྱས། ད་ཡང་འཛིན་པ་ཡུལ་ཅན་འདི་གི་སྟེང་དུ་ཡིན་ད། ད་འཛིན་པ་ཡུལ་ཅན་བཟོད་པ་དང་ཆོས་མཆོག་གཉིས་ཀྱི་འཛིན་པ་ཡུལ་ཅན་ལབ་བསྡད་ཡ་དེ་འཛིན་པ་ཡུལ་ཅན་དེ་ཡང་། ཨ་ནི་འཛིན་པ་ཡུལ་ཅན་འདི་ཉམས་ལེན་བྱེད་མཁན་གང་ཟག་འདི་ཚོ་གིས་ཁོ་རང་ཚོ་གི་འཛིན་པ་ག་གི་ལ་ཁོ་རང་ཚོ་དགའ་བ་བྱེད་ཀྱི་རེད་ལབ་ན། ཁོ་རང་ཚོའི་རྒྱུད་ཀྱི་བདེན་འཛིན་ལ་ཁོ་དགའ་པོ་བྱེད་ཀྱི་མ་རེད། ཁོ་རང་ཚོའི་རྒྱུད་ཀྱི་རྫས་འཛིན་གྱི་བློ་དེ་ཚོ་ལ་ཁོ་དགའ་པོ་བྱེད་ཀྱི་མ་རེད། རྫས་འཛིན་འམ་བདེན་འཛིན་དེ་ཚོ་གྲས་འདི་ལ་ཡང་དགའ་པོ་བྱེད་ཀྱི་མ་རེད། ད་ཁོ་རང་ཚོའི་རྒྱུད་ཀྱི་ཕ་གི་སྟོང་པ་ཉིད་བསམ་བློ་བཏང་མཁན་བཟོ་འདྲ་བོ་བློ། བཏགས་ཡོད་བསམ་བློ་བཏང་མཁན་བཟོ་འདྲ་བོ་བློ། མིང་རྐྱང་བཏགས་ཡོད་རེད་ཤག་ཆོས་ཐམས་ཅད་ཕ་གི་བཏགས་ཡོད་རེད་ཤག་རྫུན་པ་གྲུབ་པ་རེད་ཤག་བདེན་པ་མེད་པ་རེད་ཤག་ཟེར་ནས་དེ་འདྲའི་བསམ་བློ་བཏང་མཁན་གྱི་ད་ཤེས་པ་ཅིག་ཡོད་རེད་པ། དེ་ཚོ་ལ་ང་ཚོས་བཏགས་འཛིན་ཟེར་གྱི་ཡོད་རེད་པ། དེ་འདྲའི་གི་ཤེས་པ་འདི་ལ་ཁོ་དགའ་པོ་ཞེ་པོ་ཡོད་རེད། རྣལ་འབྱོར་པ་ཉམས་ལེན་བྱེད་མཁན་ཡིན་ན་དེ་འདྲའི་གི་ཤེས་པ་འདི་ལ་དགའ་ཡོད་རེད། ང་ཚོ་འདི་ཡོད་མ་རེད་པ། ང་ཚོ་ང་རང་ཚོ་ཡིན་ན་ཕྱི་ཐང་ལོག་དེ་རེད་པ། ང་ཚོ་ཡིན་ན་འཛིན་པ་གི་བློ་འདི་ལ་ང་ཚོ་དགའ་བ་བྱེད་ཀྱི་རེད་པ། བཏགས་འཛིན་གྱི་བློ་ཅིག་ང་ཚོའི་རྒྱུད་ལ་ཡོད་ན་འདི་ལ་ང་ཚོ་དགའ་པོ་བྱེད་ཀྱི་མ་རེད་པ། ཡིན་དུས་ད་རྣལ་འབྱོར་པ་གི་ངོ་ལ་ཉམས་ལེན་བྱེད་མཁན་གྱི་ངོ་ལ་ཡང་འདི་གཉིས་འདི་ཆ་བཞག་ན། འདི་གཉིས་ལ་ཕ་གི་བལྟས་པ་ཡིན་ན། རྫས་འཛིན་གྱི་སྟེང་གི་བདེན་འཛིན་འདི་འཇོམས་ཡག་འདི་ནུས་པ་འདི་ཐོབ་ལས་སླ་ཅིག་དང་། བཏགས་འཛིན་གྱི་སྟེང་དུ་ཨ་ནི་བདེན་འཛིན་མངོན་གྱུར་བ་འཇོམས་ཡག་གི་ནུས་པ་འདི་ཐོབ་དཀའ་བ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། བདེན་འཛིན་མངོན་གྱུར་བ་འཇོམས་ཡག་དེ་དཀའ་བ་ཅིག་ཆགས་བསྡད་ཡོད་ས་རེད་ད། འོ་དེ་འདྲ་ཡིན་ཙང་གོ་རིམ་དེ་འདྲ་རེད་ཟེར་ད། ད་དེ་ནས་ཟེར་ནས་ཡང་གསུམ་པ་ཅིག་སླེབས་སོང་བ། ད་འདི་གསུམ་པ་དེ་གི་ག་རེ་རེད་ཟེར་ལབ་ན། མཚན་པདྨ་མི་ཟད་ཡེ་ཤེས་ཞེས་བཏགས་སོ་ལབ་དེ་དེའི་འོག་དེ་ལ་དེ་ནས་ཟེར་ཞིག་གསུམ་པ་ཅིག་སླེབས་སོང་བ། ད་དེ་ནས་གསུམ་པ་དེ་གི་ག་རེ་བསྟན་དགོས་རེད་ལབ་དུས། ཨ་ནི། ད་རབ་ཏུ་བྱུང་ཚར་བ། རབ་ཏུ་བྱུང་ཚར་དུས་ག་ལ་ད། ཕ་གི། ག་རེ་ཟེར་དགོས་རེད། གྲྭ་པའི་གི་ཟེར་ཡ་མི་འདུག་ང་རང་ཚོ་ནང་པའི་གི་ད་དཔེ་ཆ་ཡོངས་རྫོགས་ལྟ་ཆོག་ཡ་ཅིག་ཆགས་རེད་པ་ད། ད་ཅི་སྔ་མ་ཕ་གི་སྔོན་ལ་མདོ་ལ་ཉམས་ལེན་བྱེད། མདོ་ལ་ཐོས་བསམ་བྱས་ཡོད་རེད། སྔགས་ལ་ཐོས་བསམ་བྱས་ཡོད་རེད་དེ། ནང་པའི་ཆོས་ཡོངས་རྫོགས་ཐོས་བསམ་བྱེད་ཆོག་གི་མ་རེད་པ། དཔེར་ན་འདུལ་བ་གི་སྐོར་དེ་ཚོ་ཡིན་ན། དགེ་སློང་བསྒྲུབས་ན་མ་གཏོགས་འདུལ་བའི་བཅས་པ་ལྟ་ཆོག་གི་མ་རེད་པ། ཡིན་དུས་ད་དེ་ནས་ཨ་ནི་ད་ཡོངས་རྫོགས་ལ་ཨ་ནི་ཐོས་བསམ་བྱས་པ་རེད་ཟེར་ཡ་ཅིག་བསྟན་དགོས་རེད། ད་དེ་ནས་ལོ་31་གི་བར་དུ་མཚན་ཉིད་ཀྱི་ཐེག་པའི་ནང་རིག་པའི་སྡེ་སྣོད་གོང་འོག་རྣམས་ལ་སྦྱངས་ཤིང་། ཁྱད་པར་དུ་བྱེ་བྲག་ཏུ་བཤད་པ་ཆེན་མོ་ལ་བླ་མ་དྷརྨ་རཀྵི་ཏའི་སྤྱན་སྔར་ཨོ་ནནྟ་པུ་རིར་ལོ་12་སུ་གསན་ནོ། རྩ་བའི་སྡེ་བཞིའི་གཞུང་ལ་ཤིན་ཏུ་མཁས་པས་སྡེ་པ་ཐམས་ཅད་སྡེ་པ་ཐ་དད་པ་རྣམས་ཀྱི་བྱིན་ལེན་ལ་སོགས་པ་བླང་དོར་གྱི་ཆ་ཕྲ་མོ་རྣམས་ཀྱང་མ་འདྲེས་པར་མཁྱེན་ནོ། དེ་ལྟ་ན་རང་དང་གཞན་གྱི་སྡེ་པས་གྲུབ་པའི་མཐའ་རྒྱ་མཚོ་ལྟ་བུའི་ཕ་རོལ་ཏུ་སོན་པས་ན། ལུང་གིས་བསྟན་པའི་གནས་ཐམས་ཅད་ཕྱིན་ཅི་མ་ལོག་པར་ཐུགས་སུ་ཆུད་པ་ཡིན་ནོ། ད་འདི་མ་རེད་བར་དུ་ད་གྲྭ་པ་ག་རེ་ཟེར་དགོས་རེད། རབ་ཏུ་བྱུང་ཚར་བའི་རྗེས་ལ་ཡ་ཨ་ནི་ད་ནང་པའི་ཨ་ནི་སྡེ་སྣོད་ད་ཕ་གི་གོང་འོག་ཐམས་ཅད་ལ་ཨ་ནི་ད་ཐོས་བསམ་མཐིལ་ཕྱིན་པ་གནང་རེད། ཨ་ནི་ཕ་གི་ད་ཡོངས་སུ་རྫོགས་པ་ཨ་ནི་ཐུགས་སུ་ཆུད་པ་རེད་ཟེར་ནས་གསུངས་ཡོང་གི་འདུག་བ། ཨ་ནི་དེའི་སྐབས་ལ་ད་ཕ་གི་གཙོ་བོ་ཕ་གི་ཨ་ནི་ག་རེ་ཟེར་དགོས་རེད། གྲགས་ཆེན་པོ་འདྲ་བོ་བརྩི་བསྡད་ཡ་གི་ཨ་ནི་བྱེ་བྲག་བཤད་མཛོད་ཆེན་མོ་ཟེར་བསྡད་ཡ་དེ་རེད། ད་བྱེ་བྲག་བཤད་མཛོད་ཆེན་མོ་ཟེར་བསྡད་ཡ་དེ་བོད་སྐད་ནང་ལ་ད་ལྟ་ཡོད་མ་རེད་པ། སྔ་མ་བ་ཚོན་བ་སི་གིས་ཏོག་ཙམ་བསྒྱུར་རེད་ཟེར་གི་འདུག་བ། སྔ་མ་ཡིན་ན་ཤོག་གུ་ཕལ་ཆེར་ 200་300་བསྒྱུར་བའི་སྐད་ཆ་འདུག་དོན་དག་འདི་མང་པོ་ཞེ་པོ་ཅིག་ཡོད་པའི་སྐད་ཆ་རེད། བམ་པོ་800་ཙམ་ཅིག་ཡོད་རེད་ཟེར་བ་རེད། བམ་པོ། བམ་པོ་800་ཙམ་ཅིག་800། པོ་ཏི་ཕལ་ཆེར་པོ་ཏི་300་ཙམ་ཅིག་ཡོད་པའི་སྐད་ཆ་འདུག་ཨོ་ཡིན་དུས་ད་འདི་ཡིན་ཡང་ད་སྟོན་པ་གིས་གསུངས་པ་ད་མ་རེད། སྔར་གྱི་དགྲ་བཅོམ་པ་དེ་འདྲ་གི་དགྲ་བཅོམ་པ་གཅིག་གིས་གསུངས་བཞག་པ་རེད། དགྲ་བཅོམ་ཉེར་སྦས་ཟེར་མ་རེད་པས། གཅིག་གིས་གསུངས་རེད་ཟེར་གོ་རེད་ད། ཨོ་ཡིན་དུས་ད་ཡིན་ན་གི་ད་འདི་ཨ་ནི་དེ་གི་སྐབས་ལ་བི་གའི་གྲགས་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་ཙང་། ཨ་ནི་འདི་ནང་ལོགས་ལ་ད་ཐེག་པ་བི་གའི་ཐེག་པ་ཆུང་ངུའི་ཉམས་ལེན་བྱེད་ཡ། ཐེག་པ་ཆེན་པོའི་ཉམས་ལེན་བྱེད་ཡ་ཆ་ཚང་ཡོད་དེ་ངེས་ཅིག་ཡིན་ས་རེད། ཨ་ནི་དོན་དག་བི་གའི་བསྡུ་བ་ཟེར་ཡ་མི་འདུག་ཨ་ནི་ཕར་ཕྱིན་ཟེར་ཡ་མི་འདུག་ད་ཆ་ཚང་བི་གའི་ནང་ལོགས་ལ་ཚང་བསྡད་མཁན་ཅིག་འོ་ཡིན་དུས་ཨ་ནི་འདི་ལ་བི་གའི་ལོ་12་ཀྱི་གནས་སྐབས་ལ་ཨ་ནི་ད་འདི་ལ་ཐོས་བསམ་སློབ་གཉེར་མཛད་པ་རེད་ཟེར་གྱི་འདུག་བ། ད་འདི་དེང་སང་རྒྱ་ཡིག་ནང་ལ་ཡོད་རེད། ཨ་ནི་བོད་ཡིག་ནང་ལ་མེད་རེད་ད། ཨོ་རེད། ཨ་ནི་དེ་འདྲས་ཟེར་ནས་ཐོས་བསམ་སློབ་གཉེར་གནང་རྗེས་ད། འདི་གཙོ་ཆེ་ཤོས་བྱེ་བྲག་སྨྲ་བའི་ཐེག་པ་འོག་མའི་ལྟ་བསྡད་ཡ་ཅིག་ཐེག་པ་འོག་མའི་ལྟ་ཡ་གི་གཞུང་ཡིན་དུས་ཐེག་པ་གོང་མའི་ལྟ་ཡ་ད་ཡིན་པ་རེད་པ། ད་ཐེག་པ་ད་ལྟ་ངས་ཐེག་པ་གོང་འོག་ལབ་དུས་གྲུབ་མཐའ་གོང་འོག་བཤད་ཀྱི་ཡོད་ད། གྲུབ་མཐའ་འོག་མའི་ལྟ་ཡ་ཅིག་ཡིན་དུས་གྲུབ་མཐའ་གོང་མའི་ཡིན་གཅིག་མིན་གཅིག་ལྟ་དགོས་རེད་པ། ཁོ་པི་གའི་ག་རེ་ཟེར་དགོས་རེད་ད། ད་ལྟ་ཇོ་བོ་རྗེ་སྤྱི་བཏང་ནས་ཨ་ནི་བྱང་ཆུབ་པི་གའི་སེམས་དཔའི་བསླབ་པ་ལ་བསླབ་བསྡད་མཁན་ཅིག་རེད། ཡིན་དུས་ད་འགྲོ་བའི་དོན་བྱེད་དགོས་འདུག་ག་ལ་ཨ་ནི་འགྲོ་བའི་པི་གའི་འགྲོ་བ་རིགས་འདྲ་མི་འདྲ་ཡོད་རེད། ཨ་ནི་ཐེག་པ་དམན་པའི་གྲུབ་མཐའ་ལ་ཞུགས་མཁན་ཡོད་རེད། ཐེག་པ་ཆེན་པོའི་གྲུབ་མཐའ་ལ་ཞུགས་མཁན་ཡོད་རེད། ཨ་ནི་མང་པོ་ཡོད་ཙང་ད་ཐེག་པ་དམན་པའི་གྲུབ་མཐའ་ལ་དེའི་སྐབས་ལ་ཞུགས་མཁན་མང་པོ་ཡོད་དུས་ཨ་ནི་འདི་ལ་པི་གའི་དོན་བྱེད་ཡ་ལ་ཡ་ཐེག་པ་དམན་པའི་གྲུབ་མཐའ་ཨ་ནི་ཁོ་རང་ཚོའི་པི་གའི་གཞུང་གཙོ་བོ་ག་རེ་བྱེད་ཀྱི་ཡོད་ན་འདི་ལ་ཐོས་བསམ་སློབ་གཉེར་བྱེད་ཡ་དེ་གལ་ཆེན་པོ་རེད་པ། འོ་ཡིན་དུས་ཨ་ནི་བྱེ་བྲག་བཤད་མཛོད་ཆེན་མོ་ལ་འདུག་བྱས་རྗེས་ཨ་ནི་ཐོས་བསམ་ཡུན་རིང་པོ་གནང་རེད་ཟེར་ནས་གསུང་གི་ཡོད་ས་རེད་ད། ད་དེ་འདྲས་གནང་པའི་རྗེས་ལ་ཡ་ཨ་ནི་གྲུབ་འབྲས་དེ་ག་རེ་ཐོན་རེད་ཟེར་དུས་ད། བྱེ་བྲག་ཇོ་བོ་རྗེ་ཁོ་རང་ཨ་ནི་དབུ་མ་པ་རེད་དེ་ཡོད་རེད་དེ། ཡིན་ནའང་གི་སྡེ་པ་ཐམས་ཅད་ཀྱི་ད་བྱེ་བྲག་སྨྲ་བ་ཟེར་ཡ་མི་འདུག་སེམས་ཙམ་པ་ཟེར་ཡ་མི་འདུག་ད་བྱེ་བྲག་སྨྲ་བའི་ནང་ལོགས་ལ་གི་སྡེ་པ་བཞི་ཡོད་རེད། ད་དེ་ཚོ་ཐམས་ཅད་ཀྱི་ཨ་ནི་གཙུག་གི་རྒྱན་ལ་བཙུགས་བསྡད་ཡ་གི་ད་མཁས་པ་ཅིག་ཆགས་པ་ཡིན་ས་རེད། འོ་དེ་འདྲ་བྱུང་རེད་གསུང་གི་ཡོད་རེད་ད། ཅི་ལྟ་བ་ཚད་ལས། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་ཡི་དམ་གུ་རུ་རཏྣ་མཎྜལ་གམ་ནི་ཡ་ཏ་ཡ་མི། བདག་གིས་ཇི་སྙེད་བསགས་པའི་དགེ་བ། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག 愿消三障诸烦恼，愿得智慧真明了。普愿罪障悉消除，世世常行菩萨道。